ཐུབ་པ་ཀུན་གསལ་སྐབས་སུ། བྱང་ཆུབ་སེམས་དཔའི་བསླབ་བྱ། མདོ་སྡེ་རྒྱན་ནས་བྱུང་བའི་ཚིགས་བཅད་གཞི་བཞག་ནས་བཤད་པ་ལ་རྩ་བའི་ས་བཅད་10་ཡོད་པའི་ནང་ནས། སྦྱིན་ལ་སོགས་པ་སྒྲུབ་པ་དང་ཞེས་བཤད་པའི་སྐབས་སུ་རྩ་བའི་ས་བཅད་གཉིས། རང་དོན་དུ་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་པ། གཞན་དོན་དུ་བསྡུ་བའི་དངོས་པོ་བཞི་གི་ཉམས་ལེན་བྱེད་པ་གཉིས་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས། དང་པོ་ལ་རྩ་བའི་ས་བཅད་དྲུག་ཡོད་པའི་ནང་ནས་གཉིས་པ་ཚུལ་ཁྲིམས་བཤད་པའི་སྐབས། ཚུལ་ཁྲིམས་བཤད་པ་ལ་མཚན་ཉིད་བཤད་པ། དོན་བཤད་པ། ཕན་ཡོན་བཤད་པ་གསུམ་ཡོད་པའི་ནང་ནས། གཉིས་པ་དོན་བཤད་པའི་སྐབས། དོན་བཤད་པ་ལ། དེ་ནི་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་བཤད་པ། མི་མཐུན་ཕྱོགས་ཀྱི་གཉེན་པོ་བཤད་པ། ཚུལ་ཁྲིམས་དེ་སྐྱོན་མེད་པ་སྤུས་དག་པོ་ཉམས་སུ་ལེན་པའི་རྣམ་གཞག་བཤད་པ་དང་གསུམ་ཡོད་པའི་ནང་ནས། གཉིས་པ་གཉེན་པོ་བཤད་པའི་སྐབས། གཉེན་པོ་ལ། རྒྱུའི་གཉེན་པོ་བསྒོམ་པ་དང་འབྲས་བུའི་གཉེན་པོ་བསྒོམ་པ་གཉིས་ཡོད་པའི་ནང་ནས། གཉིས་པ་འབྲས་བུའི་གཉེན་པོ་བསྒོམ་པའི་སྐབས་རེད། བྱས་ཙང་གཉིས་པ་འབྲས་བུའི་གཉེན་པོ་ནི། ས་བཅད་གཉིས་པ། དེ་ནས་ཚུལ་ཁྲིམས་འཆལ་བའི་རྒྱུ་ཡོད་ན་མེད་ན་དེ་འདོད་ཆགས་ལ་སོགས་པའི་ཉོན་མོངས་རེད། དེའི་གི་འབྲས་བུ་དེ་ཚུལ་ཁྲིམས་འཆལ་བ་རེད། ཚུལ་ཁྲིམས་སྐྱོན་ཤོར་སོང་བ་རེད། ད་ཚུལ་ཁྲིམས་འཆལ་བའི་ཁ་གཏད་ལ་ཚུལ་ཁྲིམས་སྲུང་དགོས་ཀྱི་ཡོད། དེའི་བྱས་ཙང་གཉེན་པོ་ཆགས་འགྲོ། དཔེར་ན། སེར་སྣའི་ཁ་གཏད་ལ་སྦྱིན་པ་བཏང་དགོས་ཀྱི་ཡོད་རེད་བ། དཔེ་དེ་ནང་བཞིན་གྱི་ཚུལ་ཁྲིམས་འཆལ་བའི་ཁ་གཏད་ལ་དེ་ནི་ཚུལ་ཁྲིམས་སྲུང་དགོས་ཀྱི་ཡོད་རེད། བྱས་ཙང་ཨ་ནི། འབྲས་བུའི་གཉེན་པོ་བསྒོམ་པ་ནི། ཉོན་མོངས་པ་ལ་བརྟེན་ནས་ཚུལ་བཞིན་མ་ཡིན་པའི་ཡིད་ལས་བྱེད་པ་སྐྱེ་ཟེར་དུས། ད་དང་པོ་ངའོ་སྙམ་པའི་བསམ་བློ་ཡོད་པ་ཡིན་ན། དེ་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་སྐྱེ་ཡོང་གི་རེད་ཟེར་བ་རེད། ད་དང་པོ་ངའོ་སེམས་པའི་བསམ་བློ། ངའོ་ཟེར་གྱི་ང་ཡིན་སེམས་པའི་བསམ་བློ་ཡོད་པ་ཡིན་ན། ཨ་ནི་རང་ལ་འབྲེལ་བ་གཅིག་དང་རང་ལ་མ་འབྲེལ་བ་གཉིས་དེ་ཐོན་ཡོང་གི་རང་ཤུགས་ཀྱིས། ཨ་ནི་རང་དང་འབྲེལ་བ་དེ་ཚོ་ལ་ཞེན་ཆགས་འདོད་ཆགས་སྐྱེ། རང་དང་འབྲེལ་བ་མེད་པ་མ་དགའ་བ་ཕྱོགས་དང་ཞེ་སྡང་སྐྱེ། དེའི་བར་ལ་དེ་ནས་རྣམ་གཞག་ཡག་པོ་མ་བྱུང་དུས་གཏི་མུག་སྐྱེ་ཡོང་གི་རེད། བྱས་ཙང་ད་དང་པོ་ང་དངོས་གནས་དྲང་གནས་ཡོད་བསམ་བསམ་གྱི་བསམ་བློ་ཅིག་ཡོད་པའི་རྐྱེན་བྱས་ནས། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་བྱུང་ཡོང་གི་རེད་ཟེར། ཉོན་མོངས་པ་ལ་བརྟེན་ནས་ཏེ། དེ་ལྟ་བུའི་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་ལ་བརྟེན་ནས། ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་སྟེ། གནས་ཚུལ་དང་མ་མཐུན་པའི་བསམ་བློ་ངན་པ་དེ་འདྲ་སྐྱེ་ཡོང་གི་རེད་ཟེར་བ་རེད། དཔེར་ན། དེ་ནས་མི་གཙང་བ་ལ་གཙང་བར་འཛིན་པ། གནས་ཚུལ་དེ་མི་གཙང་བ་རེད་དེ། གནས་ཚུལ་དེ་མ་མཐུན་པའི་བསམ་བློ་སླེབས་ཡོང་དུས་སྒང་ལ་མི་གཙང་བ་ལ་གཙང་བར་འཛིན་འགྲོ་གི་རེད། གནས་ཚུལ་ལ་སྡུག་བསྔལ་རེད་དེ། དེ་ནས་གནས་ཚུལ་དང་མ་མཐུན་པའི་བསམ་བློ་ཁོ་གིས་སྡུག་བསྔལ་ལ་བདེ་བར་འཛིན་འགྲོ་གི་རེད། བྱས་ཙང་དེ་ཡིན་དུས་སྒང་ལ། དེ་ནས་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་ཟེར་དེ་རེད། མདོར་ན་ཉོན་མོངས་པ་ལ་ད་དང་པོ་བདག་འཛིན་བྱས། བདག་འཛིན་ལ་བརྟེན་ནས་ཉོན་མོངས་བྱུང་། ཉོན་མོངས་ལ་བརྟེན་ནས་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་སྟེ། གནས་ཚུལ་དང་མ་མཐུན་པའི་བསམ་བློ་ངན་པ་དེ་འདྲ་སྐྱེ་ཡོང་གི་རེད་ཟེར་བ་རེད། ད་འདིའི་རྐྱེན་བྱས་ནས་ཚུལ་ཁྲིམས་འཆལ་བ་སླེབས་དགོས། དེ་ལས་དེ་ལྟ་བུའི་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་ཡང་ན་གནས་ཚུལ་དང་མ་མཐུན་པའི་བསམ་བློ་ངན་པ་དེ་ལས་ཨ་ནི་གཞི་ནས་ལུས་ངག་གི་ཚུལ་ཁྲིམས་འཆལ་བ་སྟེ། ཨ་ནི་ཚུལ་ཁྲིམས་འཆལ་བ་ཟེར་ཡོང་གི་ཡོད་རེད་ཟེར་གི་རེད། ཚུལ་ཁྲིམས་འཆལ་བ་ཟེར་མཁན་དེ་ལ་བགོ་བཤའ་བརྒྱབ་ན། དེ་ནས་ལུས་ཀྱི་ཚུལ་ཁྲིམས་འཆལ་བ་གསུམ། ངག་གི་ཚུལ་ཁྲིམས་འཆལ་བ་བཞི་ཡོང་གི་རེད། དཔེར་ན་ལུས་ཀྱི་ཚུལ་ཁྲིམས་འཆལ་བ་གསུམ་དེ། ལུས་ཀྱི་སྲོག་བཅད་པ། ལུས་ཀྱི་མ་བྱིན་པར་ལེན་པ། ཨ་ནི་ལུས་ཀྱི་ལོག་པར་གཡེམ་པ་གསུམ་ཡོང་གི་རེད་བ། འོ་དེ་རེད། གསུམ་བྱས། ངག་གི་ཚུལ་ཁྲིམས་འཆལ་བ་བཞི་ཡོད་རེད་བ། རྫུན་བཤད་པ། ཕྲ་མ་གི་ཚིག་བཤད་པ། ངག་འཁྱལ་བཤད་པ། དེ་ནས་ཚིག་རྩུབ་བཤད་པ་བཞི་ཡོང་གི་རེད། བཞི་བྱས་འདི་ཚོ་བདུན་ཡོད་པ་ཡིན་ན། ཡིད་ཀྱི་བརྣབ་སེམས་གནོད་སེམས་ལོག་ལྟ་དེ་ཚོ་ཡོད་པ་རེད་ཟེར་བ་རེད། དེ་ཡིན་དུས་ག་ལ་ཚུལ་ཁྲིམས་འཆལ་བ་བདུན། ལུས་ངག་གི་ཚུལ་ཁྲིམས་འཆལ་བ་ཡོད་ཚར་དུས་ཤུགས་ལ་དེ་ནས་བརྣབ་སེམས་གནོད་སེམས་ལོག་ལྟ་དེ་ཚོ་ཡོད་པ་ཡིན་དུས་ག་ལ་གྲངས་ཀ་ བཤད་མ་དགོས་པ་ཡོད་ཡོད་པ་ཡིན་དུས་སྐབས་ལ་ཨ་ནི་ལུས་ངག་གི་ཚུལ་ཁྲིམས་འཆལ་བ་ཟེར་དགོས་རེད། ད་མདོར་ན་ང་ཚོ་ཚུལ་ཁྲིམས་འཆལ་བ་ཟེར་ཏེ་དཔེ་བྱས་ན་ལུས་ངག་གི་ཚུལ་ཁྲིམས་འཆལ་བ་དེ་རེད། ལུས་ཀྱི་ཚུལ་ཁྲིམས་ལ་སྐྱོན་ཤོར་སོང་ན་ལུས་ཀྱི་ཚུལ་ཁྲིམས་འཆལ་བ་ཆགས་འགྲོ་གི་རེད། ངག་གི་ཚུལ་ཁྲིམས་ལ་སྐྱོན་ཤོར་སོང་ན་ངག་གི་ཚུལ་ཁྲིམས་འཆལ་བ་ཆགས་འགྲོ་གི་རེད། དཔེར་ན་རྫུན་བཤད་མི་ཆོག་པ་དེ་ངག་གི་ཚུལ་ཁྲིམས་རེད། དེ་ནས་ཚིག་རྩུབ་བརྗོད་མི་ཆོག་པ། ངག་འཁྱལ་བརྗོད་མི་ཆོག་པ། དེ་ནས་ཕྲ་མ་གི་ཚིག་བརྗོད་མི་ཆོག་པ་དེ་ངག་གི་ཚུལ་ཁྲིམས་རེད། ད་དེ་ལ་དེ་ནས་དང་པོར་ང་ཡིན་བསམ། དེ་ནས་ཉོན་མོངས་སྐྱེ། དེ་ནས་ཚུལ་བཞིན་མ་ཡིན་པའི་ཡིད་བྱེད་བྱུང་དུས་སྐབས་ལ་དེ་ནས་རང་ཤུགས་ཀྱིས་ཁ་ནས་མར་ཚིག་རྩུབ་ཤོར་བ་ལྟ་བུ། ངག་འཁྱལ་ཤོར་བ་ལྟ་བུ། དེ་ནས་ཕྲ་མའི་ཚིག་ཤོར་བ་ལྟ་བུ་ཡོང་གི་ཡོད་རེད། དེ་ཡོང་ན་དེ་ཚུལ་ཁྲིམས་འཆལ་བ་དང་ཆགས་འགྲོ་གི་ཡོད་རེད་བ། དེ་ནང་བཞིན་རེད་ད། སྲོག་བཅད་མི་ཆོག་པ་དེ་ལུས་ཀྱི་ཚུལ་ཁྲིམས་རེད། དེ་ནས་ལོག་པར་གཡེམ་མི་ཆོག་པ་དེ་ལུས་ཀྱི་ཚུལ་ཁྲིམས་རེད། དེ་ནས་རྐུ་མ་རྒྱག་མི་ཆོག་པ་དེ་ལུས་ཀྱི་ཚུལ་ཁྲིམས་རེད་དེ། གལ་སྲིད་སྲོག་བཅད། རྐུ་མ་བརྒྱབ། ལོག་པར་གཡེམ་ན་དེ་ནི་ལུས་ཀྱི་ཚུལ་ཁྲིམས་འཆལ་འགྲོ་གི་རེད་ཟེར་བ་རེད། བྱས་ཙང་འདི་བར་དུ་ཚུལ་ཁྲིམས་འཆལ་བ་ཟེར་ཏེ་ཚུལ་ཁྲིམས་སྐྱོན་ཤོར་སྐྱོར་བ། སྲུང་མ་ཐུབ་ནས་ཉམས་སོང་བ་དེ་རེད། ཚུལ་ཁྲིམས་འཆལ་བ་ཟེར་ན་སྲུང་མ་ཐུབ་ནས་ཉམས་སོང་བ་དེ། སྲུང་མ་ཐུབ་ནས་ཉམས་སོང་བ་དེ་རྩ་བ་ག་ནས་བྱུང་བ་རེད་ཟེར། དང་པོར་བདག་འཛིན་རེད། བདག་འཛིན་ལ་བརྟེན་ནས་ཉོན་མོངས་བྱུང་། ཉོན་མོངས་ལ་བརྟེན་ནས་བསམ་བློ་ཚུལ་གནས་ཚུལ་དང་མི་མཐུན་པའི་བསམ་བློ་སྡུག་ཅག་བྱུང་། བསམ་བློ་སྡུག་ཅག་བྱུང་བ་དེ་ལ་བརྟེན་ནས་དེ་ནས་ལུས་ངག་གི་ཚུལ་ཁྲིམས་འཆལ་བ་ཡོང་གི་རེད་ཟེར་བ་རེད། བྱས་ཙང་དེ་ལས་ཟེར་ད། ཚུལ་བཞིན་མ་ཡིན་པའི་ཡིད་ལས་བྱེད་པ་དེ་ལས། ཨ་ནི་སྲོག་བཅད་པ་ལ་སོགས་པའི་ལུས་ཀྱི་ཚུལ་ཁྲིམས་འཆལ་བ། རྫུན་བཤད་པ་ལ་སོགས་པའི་ངག་གི་ཚུལ་ཁྲིམས་འཆལ་བ་རྣམས་འབྱུང་ཟེར་ཡོང་གི་ཡོད་རེད་ཟེར། འབྱུང་བ་ཡིན་པས། བྱས་ཙང་དེ་ལྟ་བུའི་ཚུལ་ཁྲིམས་འཆལ་བ་དེའི་གཉེན་པོ་སྒོམ་དགོས། གཉེན་པོ་བསྒོམ་པར་བྱ་བ་ལ་ཚུལ་ཁྲིམས་སྲུང་ཡས་དེ་རེད་ཟེར་བ་རེད། ཚུལ་ཁྲིམས་སྲུང་ཡས་དེ་རེད། དེ་ལྟ་བུའི་ཚུལ་ཁྲིམས་དེ་ལ་དབྱེ་ན་རྣམ་པ་གསུམ་ཡོད་རེད་ཟེར། ད་ཁ་གཏད། ཚུལ་ཁྲིམས་འཆལ་བའི་ཁ་གཏད་ལ། དཔེར་ན་ང་ཚོ་སྦྱིན་པ་བཤད་པའི་སྐབས་སུ་སེར་སྣའི་ཁ་གཏད་ལ་སྦྱིན་པ་བཞི་ཡོང་གི་འདུག་བ། ཁྱིམ་པ་ལ་སྦྱིན་པ་བཞི། རབ་བྱུང་ལ་གཙོ་བོ་སྦྱིན་པ་གསུམ་ཟེར་དེ་ཁ་གཏད་དེ་རེད། ད་དེ་ནང་བཞིན་ཨ་ནི་ཚུལ་ཁྲིམས་འཆལ་བའི་ཁ་གཏད་དེ་སྒོམ་དགོས་དུས་ཨ་ནི་ཚུལ་ཁྲིམས་གསུམ་ཉམས་ལེན་བྱེད་དགོས་རེད་ཟེར། ཚུལ་ཁྲིམས་གསུམ་ཉམས་ལེན་བྱེད་དགོས་པ་ཡིན་ཏེ། ཨ་ནི་ཚུལ་ཁྲིམས་གསུམ་དེ་གང་དང་གང་ཡིན་ཟེར་ན། སྡོམ་པའི་ཚུལ་ཁྲིམས་ཟེར་གི་རེད། མཚམས་མཚམས་ལ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཡང་ཟེར་གི་རེད། གཅིག་རེད། གཉིས་པ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། གསུམ་པ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དང་གསུམ་ཡོད་རེད་ཟེར་གི་རེད། སྡོམ་པའི་ཚུལ་ཁྲིམས་ཟེར་ན། མི་དགེ་བ་10་ཕར་སྤོང་བའི་ཚུལ་ཁྲིམས་དེ་རེད། མི་དགེ་བ་10་སྤོང་བའི་ཚུལ་ཁྲིམས་དེ་ལ། སྡོམ་པའི་ཚུལ་ཁྲིམས་ཏེ། མི་དགེ་བ་10་སྤོང་བའི་ཚུལ་ཁྲིམས་གཅིག་བྱས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཏེ། དགེ་བ་གང་ཐུབ་ཐུབ་ཚུར་སྒྲུབ་པའི་ཚུལ་ཁྲིམས་ཏེ། ཡང་ན་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་ན་དགེ་བ་སྒྲུབ་པའི་ཚུལ་ཁྲིམས། གཉིས་བྱས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ན་སེམས་ཅན་གཞན་དག་གི་དོན་བྱེད་པའི་ཚུལ་ཁྲིམས་དེ་ལ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར། དེ་གསུམ་དེ་ད་ཚུལ་ཁྲིམས་འཆལ་བའི་ཁ་གཏད་ཡོད་ན་མེད་ན་གསུམ་རེད། འདི་གསུམ་ཉམས་ལེན་བྱས་པ་ཡིན་ན་ཨ་ནི་ཚུལ་ཁྲིམས་འཆལ་བ་ཟེར་མཁན་དེ་རང་རྒྱུད་ལ་ཡོང་གི་མ་རེད་ཟེར་བ་རེད། དང་པོ་ལ་ཡང་ཟེར། ད་དང་པོ་སྡོམ་པའི་ཚུལ་ཁྲིམས་བཤད་པ་དེ་ལ་ཡང་ནང་གསེས་གཉིས། སོ་སོ་ཐར་པའི་སྡོམ་པ་དང་། བྱང་ཆུབ་སེམས་དཔའི་སྡོམ་པ་གཉིས་ཡོད་ཟེར་བ་རེད། གཉིས་ཡོད་པ་ལས། དང་པོ་སོ་སོ་ཐར་པའི་སྡོམ་པ་བཤད་པ་ལ་ཡང་བསྐྱར་ནང་གསེས་གཉིས་ཡོད་རེད་ཞེས་པ་རེད། ག་རེ་གཉིས་ཡོད་ཟེར། ད་སོ་སོ་ཐར་པའི་སྡོམ་པ་ཟེར་ན། འཁོར་བ་ལས་ཐར་འདོད་ཀྱི་བསམ་བློའི་རྒྱུད་བསྐུལ་ནས་བྱུང་བའི་སྡོམ་པ་དེ་ལ་སོ་སོ་ཐར་པའི་སྡོམ་པ་ཟེར་གི་རེད། དེ་ནས་འཁོར་བ་ལ་ཐར་ན་མ་གཏོགས་རྩ་ནས་འགྲིག་ས་མ་རེད། བསམ་བློ་འདིའི་རྐྱེན་བྱས་ནས་བྱུང་བའི་ཨ་ནི་ཚུལ་ཁྲིམས་དེ་ལ་སོ་སོ་ཐར་པའི་སྡོམ་པ་ཟེར་གི་རེད། མདོར་ན་སོ་སོ་ཐར་པའི་སྡོམ་པ་སྟེ། འཁོར་བ་ལས་ངེས་པར་དུ་ཐར་ན་མ་གཏོགས་འགྲིག་ས་མ་རེད་བསམ་བསམ་གྱི་ཐར་འདོད་ཀྱིས་ཀུན་ནས་བསླངས་པའི་སྡོམ་པ་དེ་ལ་སོ་སོ་ཐར་པའི་སྡོམ་པ་ཟེར་གི་རེད། དེ་ལྟ་བུའི་སོ་སོ་ཐར་པའི་སྡོམ་པ་དེ་ལ་རིགས་མ་འདྲ་བ་གཉིས་ཡོད་དེ་ཟེར་བ་རེད། ཁྱིམ་པའི་བྱང་ཆུབ་སེམས་དཔའ་ཁྱིམ་པས་བསླབ་པ་དང་རབ་ཏུ་བྱུང་བས་བསླབ་པའོ་ཟེར། བྱང་ཆུབ་སེམས་དཔའ་ཁྱིམ་པས་བསླབ་པ་སྟེ། བྱང་ཆུབ་སེམས་དཔའ་ཁྱིམ་པ་རྣམས་ཀྱི་སོ་སོར་ཐར་པའི་སྡོམ་པ་ཟེར་དགོས་རེད། རབ་ཏུ་བྱུང་བས་བསླབ་པ་སྟེ། བྱང་ཆུབ་སེམས་དཔའ་རབ་བྱུང་གི་སོ་སོར་ཐར་པའི་སྡོམ་པ་ཟེར་བའི་བྱས་ཙང་གཉིས་ཡོད་ཟེར་དགོས་རེད། མདོར་ན་བྱང་ཆུབ་སེམས་དཔའ་ཁྱིམ་པས་བསླབ་པ་སྟེ། བྱང་ཆུབ་སེམས་དཔའ་ཁྱིམ་པ་རྣམས་ཀྱི་སོ་སོར་ཐར་པའི་སྡོམ་པ། རབ་ཏུ་བྱུང་བས་བསླབ་པ་སྟེ། བྱང་ཆུབ་སེམས་དཔའ་རབ་བྱུང་རྣམས་ཀྱི་སོ་སོར་ཐར་པའི་སྡོམ་པ་དང་ཨ་ནི་གཉིས་ཡོད་ཟེར་བ་རེད། ད་དེ་ན་དང་པོ་རེད། ཨ་ནི་བྱང་ཆུབ་སེམས་དཔའ་ཁྱིམ་པས་བསླབ་པ་ཟེར་བ་དེ་ནི། དཀོན་མཆོག་གསུམ་ལ་སྐྱབས་འགྲོ་བླངས་ནས། བསྙེན་གནས་ཙམ་བསྲུང་བ་སྐྱབས་སུ་འཛིན་པའི་དགེ་བསྙེན་ཟེར་བ་རེད། དེ་ལ་བསྙེན་གནས་ཙམ་ཟེར་མཁན་དེ་ཡི་གེ་མ་དག་པ་ཡིན་ས་རེད་གསུང་གི་འདུག་ཕར་བཀོག་བཞག་པ་རེད། ད་དེ་དགོས་ཡ་ཡོད་མ་རེད། བྱས་ཙང་ད་ཀློག་འགྲོ་དུས་དཀོན་མཆོག་གསུམ་ལ་སྐྱབས་འགྲོ་བླངས་ནས་བསྲུང་བ་སྐྱབས་གསུམ་འཛིན་པའི་དགེ་བསྙེན་བར་དུ་འགྲོ་དགོས་རེད། བྱས་ཙང་དེ་ཡིན་དུས་གང་ལ་ད་འདི་རེད་ད། ག་སོ་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོའི་སྡོམ་པ་དང་པོར་རང་གིས་བླངས་ནས། བསྲུང་བ་ཟེར་དེ་ནི་སྐྱབས་འགྲོའི་བསླབ་བྱ་དེ་ཚོ་བསྲུང་བསྡད་པ་ཡིན་ན། དེ་འདྲ་དེ་སྐྱབས་གསུམ་འཛིན་པའི་དགེ་བསྙེན་ཟེར་གི་རེད་ཟེར་གི་རེད། དགེ་བསྙེན་གཅིག་རེད། ད་དགེ་བསྙེན་ལྔ་བཤད་ཀྱི་འདུག་ཨ། སྐྱབས་གསུམ་འཛིན་པའི་དཀོན་མཆོག་གསུམ་ལ་སྐྱབས་འཛིན་མཁན་གྱི་དགེ་སློང་གཅིག་པོ་དེ་རེད་ཟེར་བ་རེད། ད་དེ་གི་རྒྱུད་ཀྱི་སྡོམ་པ་དེ་སྐྱབས་གསུམ་འཛིན་པའི་སྐྱབས་གསུམ། སྐྱབས་གསུམ་དེ་ཡོད་བསམ་ནས་དེ་ནས་སྐྱབས་འགྲོ་བྱེད་བསྡད་པ་ཡིན་ན། དེ་འདྲའི་དགེ་བསྙེན་དེ་ལ་སྐྱབས་གསུམ་འཛིན་པའི་དགེ་བསྙེན་ཟེར་གི་རེད། ཁོའི་རྒྱུད་ཀྱི་སྡོམ་པ་དེའང་སོ་སོའི་ཐར་པའི་སྡོམ་པ་རེད་ཟེར་བ་རེད། བྱས་ཙང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོའི་སྡོམ་པ་དང་པོར་རང་གིས་བླངས་ནས། ཨ་ནི་སྐྱབས་འགྲོའི་བསླབ་བྱ་དེ་ཚོ་བསྲུང་བ་ཡིན་ན། དེ་འདྲ་དེ་སྐྱབས་གསུམ་འཛིན་པའི་དགེ་བསྙེན་གྱི་དེ་ནི་སོ་སོ་ཐར་པའི་སྡོམ་པ་རེད་ཟེར་བ་རེད། གཅིག་བྱས། ད་དགེ་བསྙེན་གཅིག་རེད། དགེ་བསྙེན་ལྔ་ནས་གཅིག་བྱུང་བ་རེད། དང་པོར་དཔེར་ན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོའི་སྡོམ་པ་བླངས། དེ་ནས་སྐྱབས་འགྲོའི་བསླབ་བྱ་དེ་ཚོ་བསྲུང་བསྡད་པ་ཡིན་ན། དེ་འདྲའི་དགེ་བསྙེན་དེ་གི་མིང་ལ་སྐྱབས་གསུམ་འཛིན་པའི་དགེ་བསྙེན་ཟེར་གི་རེད། དེ་འདྲའི་ཁོང་གི་རྒྱུད་ལ་ཡོད་པའི་སྐྱབས་འགྲོའི་སྡོམ་པ་དེ་ལ། སྐྱབས་འགྲོའི་སྡོམ་པ་དེ་ཡང་བྱང་ཆུབ་སེམས་དཔའ་ཁྱིམ་པ་རྣམས་ཀྱི་རྒྱུད་ལ་ཡོད་པའི་སོ་སོ་ཐར་པའི་སྡོམ་པ་རེད་ཟེར་བ་གཅིག་རེད། ཨ་ནི་སྲོག་གཅོད་བླངས་པ་སྣ་གཅིག་སྤྱོད་པ་ད། དེ་དགེ་བསྙེན་ལྔ་ནང་ནས་སྣ་གཅིག་སྤྱོད་པའི་དགེ་བསྙེན། སྣ་འགའ་སྤྱོད་པའི་དགེ་བསྙེན། ཕལ་ཆེར་སྤྱོད་པའི་དགེ་བསྙེན། ཡོངས་རྫོགས་དགེ་བསྙེན་ཟེར་ནས་ཡོང་གི་ཡོད་རེད། དེ་ནི་སྐྱབས་གསུམ་འཛིན་པའི་གི་སྡོམ་ནི་ལྔ་ཆགས་འགྲོ་གི་རེད་བ། སྣ་གཅིག་སྤྱོད་པ་ཟེར་གཅིག་འདི་མཇུག་ལ་དགེ་བསྙེན་ཟེར་ན་ཚང་མ་ལ་སྦྱར་དགོས་རེད་བ། ལ་དེ་འདུག་བ། ག་སོ་རེད། སྟེང་གི་ས་བཅད་ཆུ་ལྟ་བུ་སྐྱབས་གསུམ་འཛིན་པའི་དགེ་བསྙེན་ཟེར་མ་སྦྱར་ན་ཡང་འགྲིག་གི་རེད། ཨ་ནི་འོག་གི་ས་བཅད་མེ་ལྟ་བུ་སྟེང་ལ་སྦྱར་ན་ཡང་འགྲིག་གི་རེད། འདོད་ལོག་དང་ཆང་སྤོང་ན་ཡོངས་སུ་རྫོགས་པའི་དགེ་བསྙེན་ཟེར་ཏེ་ཡར་སྦྱར་ན་ཡང་འགྲིག་གི་རེད། ཁྱད་པར་ཡོད་མ་རེད། མདོར་ན་སྲོག་གཅོད་བླངས་པ་སྣ་གཅིག་སྤྱོད་པའི་དགེ་བསྙེན། མ་བྱིན་པ་ལེན་པ་སྤོང་བ་སྣ་འགའ་སྤྱོད་པའི་དགེ་བསྙེན། རྫུན་དང་གསུམ་སྤོང་བ་ཕལ་ཆེར་སྤྱོད་པའི་དགེ་བསྙེན། འདོད་ལོག་དང་ཆང་སྤོང་བ་ཆང་སྤོང་ན་ཡོངས་སུ་རྫོགས་པའི་དགེ་བསྙེན་ཟེར་ཏེ་ཆགས་འགྲོ་གི་ཡོད། ད་སྲོག་གཅོད་བླངས་པ་སྟེ། སྐྱབས་གསུམ། སྐྱབས་འགྲོའི་སྟེང་དུ། དེ་ནས་སྲོག་གཅོད་སྤངས་པའི་སྡོམ་པ་བླངས་པ་ཡིན་ན། སྣ་གཅིག་སྤྱོད་པའི་དགེ་བསྙེན་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོའི་སྡོམ་པ་དེ་ཡོད་པ་རེད་འདུག་ཚང་མ་ལ། བྱས་ཙང་དེའི་སྟེང་དུ་རེད། སྲོག་སྡོམ་པ། སྲོག་སྡོམ་བླངས་པ་སྟེ། སྐྱབས་འགྲོའི་སྡོམ་པ་ཡོད་པ་གཞིར་བཞག་པའི་སྟེང་དུ། ཨ་ནི་སྲོག་གཅོད་སྤངས་པའི་སྡོམ་པ་བླངས་པ་ཡིན་ན། དེ་འདྲ་དེ་སྣ་གཅིག་སྤྱོད་པའི་དགེ་བསྙེན་རེད་ཟེར་བ་རེད། ད་དེ་འདྲའི་སྣ་གཅིག་སྤྱོད་པའི་དགེ་བསྙེན་རྒྱུད་ལ་ཡོད་པའི་ད་ལྟའི་སྡོམ་པ་དེ། ཨ་ནི་ཁོ་རང་གི་སོ་སོ་ཐར་པའི་སྡོམ་པ་རེད། དེ་སྣ་གཅིག་སྤྱོད་པའི། དེ་ནས་མ་བྱིན་པར་ལེན་པ་སྤོང་བ་སྣ་འགའ་སྤྱོད་པ་ཟེར། མ་བྱིན་པར་ལེན་པ་སྤོང་བ་སྟེ། ད་སྐྱབས་འགྲོའི་སྡོམ་པ་ཡོད་པའི་སྟེང་དུ་སྲོག་གཅོད་སྤང་། དེ་ནས་མ་བྱིན་པར་ལེན་པ་སྤོང་བའི་སྡོམ་པ་བླངས་པ་ཡིན་ན། སྣ་འགའ་སྤྱོད་པའི་དགེ་བསྙེན་རེད་ཟེར། སྣ་འགའ་ཟེར་ན་སྣ་ཁ་མ་འདྲ་བ་གཉིས་ཡོད་རེད་བ། སྣ་འགའ་ཅ་ལག་སྣ་ཁ་ཁ་ཤས་ཉོས་ཤོག་ཟེར་བ་ནང་བཞིན་རེད། སྣ་འགའ་ཟེར་ན་ཅ་ལག་མ་འདྲ་བ་གཉིས། ཁོ་ལ་སྡོམ་པ་མ་འདྲ་བ་གཉིས་ལེན་པ་རེད། ད་སྔར་མ་འདྲ་ག་རེ་ཟེར་ན་ཁོ་གིས་སྲོག་གཅོད་སྤངས་པ་དང་མ་བྱིན་ལེན་པ་སྤངས་པ་རེད་བ། དེ་གཉིས་ཆགས་འགྲོ་བ་རེད། བྱས་དེ་ཡིན་དུས་མ་བྱིན་པ་ལེན་པ་སྤོང་བ་སྟེ། སྐྱབས་འགྲོའི་སྡོམ་པ་ཡོད་པའི་སྟེང་དུ། སྲོག་གཅོད་སྤོང་བའི་སྡོམ་པ་དང་། མ་བྱིན་པ་ལེན་པའི་སྤོང་བའི་སྡོམ་པ་ལེན་པ་ཡིན་ན། དེ་འདྲའི་སྡོམ་པ་སྲུང་མཁན་གང་ཟག་དེ་ སྣ་འགའ་སྤྱོད་པའི་དགེ་བསྙེན་ཆགས་པ་རེད་ཟེར་བ། བྱས་ཙང་དེ་ནི་དེ་འདྲ་བའི་སྣ་འགའ་སྤྱོད་པའི་དགེ་བསྙེན་རྒྱུད་ལ་ཡོད་པའི་སྡོམ་པ་དེ་ཁོའི་སོ་སོ་ཐར་པའི་སྡོམ་པ་རེད། ད་ཕལ་ཆེར་སྤྱོད་པ་ཕལ་ཆེར་ཟེར་ན། དེ་ནི་ག་ལ་གང་འཚམ་ཟེར་ན་བརྒྱ་ཆ་ནས་མ་སོང་ན་ད་ཕལ་ཆེར། ག་རོ་གོ་རོ་ཟེར་བ་རེད། ག་རོ་གོ་རོ་ཟེར་བ་རེད་དེ་ཟེར། ནི་འདི་གཙོ་བོ་གཙོ་གྲངས་ཀ་བརྒྱབ་ས་དེ་འདི་རེད་ག་སོ་རེད། ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་ལྔ་ཡོད་པའི་ནང་ནས་གཅིག་གཉིས་གསུམ་ཟེར་སོར་དེ་ད། གཅིག་བྱས་གཉིས་བྱས་གསུམ་ལ་ཕལ་ཆེར་ཟེར་བ་ད་ག་རོ་ག་རོ་ཁོས་དེ་སླེབས་ཡོང་དགོས་རེད་བ། བྱས་ད་གསུམ་སྤོང་བ་རྫུན་དང་གསུམ་སྤོང་བ་སྟེ། དེ་ནས་སྐྱབས་འགྲོའི་སྡོམ་པའི་སྟེང་དུ། སྲོག་གཅོད་སྤང་། མ་བྱིན་པ་ལེན་པར་སྤང་། རྫུན་སྤངས་པའི་སྡོམ་པ་ལེན་ཡོད་པ་ཡིན་ན། དེ་འདྲའི་གི་དགེ་བསྙེན་དེ་ལ་ཕལ་ཆེར་སྤྱོད་པའི་དགེ་བསྙེན་ཟེར་གི་རེད་ཟེར་བ་རེད། ཕལ་ཆེར་སྤྱོད་པ། ག་རེ་ཕལ་ཆེར་ལབ་དགོས་རྒྱུ་མཚན་ག་རེ་རེད་ཟེར་དུས། ཡོངས་རྫོགས་དགེ་བསྙེན་གྱི་བསྲུང་བྱ་ལྔ་ཡོད་པའི་ནང་ནས་མང་ཆེ་ཁོས་གི་སྤང་གི་ཡོད་རེད། བྱས་ཙང་ཕལ་ཆེར་སྤྱོད་པ་ཟེར་བ་རེད། ཕལ་ཆེར་སྤྱོད་པའི་དགེ་བསྙེན་བྱས། ད། ཡོངས་རྫོགས་དགེ་བསྙེན་འདི་བཤད་ཀྱི་ཡོད་རེད། འདོད་ལོག་དང་ཆང་སྤོང་ན་སྟེ། དེ་ནས་སྐྱབས་འགྲོའི་སྟེང་དུ་སྲོག་གཅོད་སྤང་། མ་བྱིན་ལེན་པར་སྤང་། རྫུན་སྤང་། འདོད་ལོག་ཟེར་ན་ལོག་གཡེམ་རེད། ལོག་གཡེམ་སྤང་། ཆང་སྤོང་བྱ་བ་ཡིན་ན། དེ་ནས་སྤང་བྱ་ཐམས་ཅད་སྤངས་ཚར་བ་རེད། སྤང་བྱ་ཐམས་ཅད་སྤངས་པའི་སྡོམ་པ་བླངས་པ་རེད། དེ་བླངས་ཚུལ་དེ་དགེ་བསྙེན་གཅིག་གིས་སྤང་དགོས་ཡ་ཚང་མ་སྤངས་ཚར་བའི་སྡོམ་པ་བླངས་པ་རེད། བྱས་ཙང་དེ་འདྲའི་དགེ་བསྙེན་འདི་ལ་མིང་ཡོངས་སུ་རྫོགས་པའི་དགེ་བསྙེན། ཡོངས་རྫོགས་དགེ་བསྙེན་ཟེར་གི་རེད་ཟེར་བ་རེད། ཨ་ནི་ཁོའི་སྡོམ་པ་དེ་ལ་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་ཟེར་གི་རེད། ཁོའི་སོ་སོ་ཐར་པའི་སྡོམ་པ་རེད། འདི་ལ་ཅི་ལ་སྣ་གཅིག་སྣ་འགའ་ཕལ་ཆེར་ཟེར་བ་དེ། གཙོ་བོ་གཙོ་བོ་མིང་ཐོགས་ས་དེ་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་གི་བསྲུང་བྱ་ནས་གྲངས་ཀ་བརྒྱབ་སོང་། ག་རེ་ཟེར་ན། སྐྱབས་འགྲོའི་སྡོམ་པ་སྟེང་དུ་ཡོངས་རྫོགས་དགེ་བསྙེན་ག་རེ་བྱེད་ཀྱི་རེད་ཟེར། སྐྱབས་འགྲོའི་སྡོམ་པའི་སྟེང་དུ་སྲོག་གཅོད་སྤང་། མ་བྱིན་པ་ལེན་པར་སྤང་། རྫུན་སྤང་། ལོག་གཡེམ་སྤང་། ཆང་སྤང་གི་ཡོད། ཨ་ནི་དགེ་བསྙེན་གཅིག་གིས་སྤང་དགོས་རིགས་ཡོངས་རྫོགས་སྤང་གི་ཡོད་པ་ཡིན་དུས། ཨ་ནི་ཁོ་ལ་ཡོངས་རྫོགས་དགེ་བསྙེན་ཟེར་དགོས་རེད། ད་ཡོངས་རྫོགས་དགེ་བསྙེན་གྱི་ནང་ནས་སྤང་བྱ་གཅིག་ཙམ་སྤངས་པ་ལ་སྣ་གཅིག་ཡོངས་རྫོགས་དགེ་བསྙེན་གྱི་སྤང་བྱ་ནང་ནས་གཉིས་ཙམ་སྤངས་པ་ལ་སྣ་འགའ། ཡོངས་རྫོགས་དགེ་བསྙེན་གྱི་སྤང་བྱ་ལྔ་ཡི་ནང་ནས་གསུམ་སྤངས་དུས་མང་ཆེ་བ་སྤངས་པ་རེད། བྱས་ཙང་ཕལ་ཆེར་སྤྱོད་པ་ཟེར་བ་རེད། དེ་དགེ་བསྙེན་ལྔ་བྱུང་བ་རེད་བ། དེ་རེད། དགེ་བསྙེན་ལྔ་བྱུང་། ད་གྲངས་ཀ་བརྒྱབ་དུས། སྐྱབས་སུ་འཛིན་པའི་དགེ་བསྙེན་བརྩིས་ན་ལྔ་ཆགས་པ་རེད། མདོ་ལས། དགེ་བསྙེན་སྟོན་པ་གཞན་ལ་མི་བརྟེན་པ། ཆོས་དགེ་བ་བཅུ་སྤྱོད་པ་ཟེར་ཏེ། ཞེས་གསུངས་པའང་དེ་ཡིན་ནོ། མདོ་ལས་ཟེར་འདི་དེ་རེད། མྱ་ངན་ལས་འདས་པའི་མདོ་ཆེན་པོ་ཟེར་དེ་རེད། མདོ་ལས་ཟེར་ན། མྱ་ངན་ལས་འདས་པའི་མདོ་ཆེན་པོ་ཟེར་མཁན་དེ་ནང་དུ་འདི་གསུངས་བཞག་ཟེར། དགེ་བསྙེན་སྟོན་པ་གཞན་ལ་མེད། དགེ་བསྙེན་སྟོན་པ་གཞན་ལ་མི་བརྟེན་པ་ཟེར་ན་སྐྱབས་འགྲོའི་སྡོམ་པ་ཡོད་མཁན་ཟེར་བ་རེད། དགེ་བསྙེན་ཡིན་མཁན་གཅིག་གཅིག་བྱས། སྟོན་པ་གཞན་ལ་མི་བརྟེན་པ་སྟེ། སྐྱབས་འགྲོའི་སྡོམ་པ་ཡང་ཡོད་མཁན་བྱས། ཆོས་དགེ་བ་བཅུར་སྤྱོད་པ་སྟེ། དེ་ནས་མ་བྱིན་པ་ལེན་པར་སྤང་། དེ་ནས་སྲོག་གཅོད་སྤང་། རྫུན་སྤང་། ལོག་གཡེམ་སྤང་། དེ་ནས་ཆང་སྤོང་བ། དགེ་བསྙེན་ཅིག་ཡོད་གསུངས་འདུག་ཞེས་གསུངས་པའི་དགེ་བསྙེན་དེའང་ད་ལྟ་བཤད་མ་ཐག་པའི་ཡོངས་རྫོགས་དགེ་བསྙེན་དེ་ལ་ཟེར་བ་ཡིན་ནོ་ཟེར་བ་རེད། འདི་ལ་མདོ་ན་འདི་གསུངས་འདུག་གསུངས་ན་མྱང་འདས་ཡོངས་སུ་མྱ་ངན་ལས་འདས་པའི་མདོ་ཆེན་པོའི་ནང་དུ། དགེ་བསྙེན་ཡིན་མཁན་བྱས། ཁོ་ལ་ཁྱད་ཆོས་སྟོན་པ་གཞན་ལ་མི་བརྟེན་པ་སྟེ། སྐྱབས་འགྲོའི་སྡོམ་པ་ཡང་ཡོད་མཁན་བྱས། དེ་ནས་ཆོས་དགེ་བ་བཅུར་སྤྱོད་པ་སྟེ་དགེ་བ་བཅུ་ཆ་ཚང་ཉམས་ལེན་བྱེད་མཁན་དགེ་བསྙེན་ཅིག་ཡོད་གསུངས་པ་རེད། དགེ་བ་བཅུ་སྤྱོད་པ་དང་དེ་ནས་ད་ལྟ་དེ་ཡོངས་རྫོགས་དགེ་བསྙེན་གྱི་སྤང་བྱ་ལྔ་སྤངས་པ་དོན་དག་གཅིག་པ་རེད། ད་ལྟ་འགྲེལ་པ་བརྒྱབ་དུས་འདི་འདྲ་ཞིག་འདུག་མདོའི་ནང་དུ་དགེ་བསྙེན་གཅིག་ཡོད། དེ་འདྲའི་དགེ་བསྙེན་དེ་ལ་ཁྱད་ཆོས་ག་འདྲ་ཡོད་རེད་ཟེར། སྟོན་པ་གཞན་ལ་མི་བརྟེན་པ་སྟེ་སྐྱབས་འགྲོའི་སྡོམ་པ་ཡང་ཡོད་མཁན་བྱས། ཆོས་དགེ་བ་བཅུར་སྤྱོད་པ་སྟེ་དེའི་སྟེང་དུ་དགེ་བ་བཅུ་སྲོག་གཅོད་སྤངས་པའི་དགེ་བ། རྫུན་སྤངས་པའི་དགེ་བ། ཕྲ་མ་སྤངས་པའི་དགེ་བ་ལ་སོགས་པའི་ཆོས་དགེ་བ་བཅུ་ཉམས་ལེན་བྱེད་མཁན་གྱི་དགེ་སློང་དགེ་བསྙེན་ཅིག་ཡོད་ཅེས་གསུངས་འདུག་དེ་ལྟ་བུའི་གསུངས་པ་དེ་ཡང་ད་ལྟ་བཤད་ཟིན་མ་ཐག་པའི་ཡོངས་རྫོགས་དགེ་བསྙེན་དེ་ལ་ཟེར་བ་རེད་ཟེར་བ་རེད། ག་རེ་ཟེར་ན། ཡོངས་རྫོགས་དགེ་བསྙེན་དེ་ལ་སྐྱབས་འགྲོའི་སྡོམ་པ་ཡང་ཡོད་རེད། བྱས་ཙང་། སྟོན་པ་གཞན་ལ་མི་བརྟེན་པ་ཟེར་བའི་ཁྱད་ཆོས་དེ་ཚང་ཡོང་གི་རེད། ཡོངས་རྫོགས་དགེ་བསྙེན་དེ་གིས་དེ་ནས་སྲོག་གཅོད་སྤང་། མ་བྱིན་པ་ལེན་པར་སྤང་། རྫུན་སྤང་། ལོག་གཡེམ་སྤངས། ཆང་སྤངས་པ་ཡིན་དུས་དོན་གྱིས་ན་དགེ་བ་བཅུ་ཉམས་ལེན་བྱེད་མཁན་ཡང་ཁོ་རེད་བསྡད་ཡོད་རེད། བྱས་ཙང་ཨ་ནི་ཡོངས་རྫོགས་དགེ་བསྙེན་དེ་ཡིན་ནོ་ཟེར་བ་རེད། ད་དེ་ནས་འདི་བ་ལ་མ། འོ་ན་ད་དེ་དེ་རེད། ད་དེ་དོགས་པ་ཅིག་བསླངས་པ་རེད། ག་རེ་ཟེར་ན། ཡོངས་རྫོགས་དགེ་བསྙེན་གྱི་ད་དེ་ཡོངས་རྫོགས་དགེ་བསྙེན་གྱི་དེ་ནས་སྤང་བྱ་ལྔ་མ་གཏོགས་སྤང་གི་ཡོད་མ་རེད། སྤང་བྱ་ལྔ་མ་གཏོགས་མ་སྤངས་ན། དེ་ནས་སྤང་བྱ་ལྔ་མ་གཏོགས་མ་སྤངས་བཞིན་དུ། དགེ་བ་བཅུ་ཉམས་ལེན་བྱེད་ཀྱི་ཡོད་ཟེར་བ་རེད། མི་དགེ་བ་བཅུ་ཕར་སྤང་གི་ཡོད་ཟེར་འདི་འགྲིག་ས་མ་རེད་ཟེར་བའི་རྩོད་པ་ཅིག་བྱུང་བ་རེད། ཨོ་དེ་ལས་རེད། བྱས་ཙང་དེ་འོ་ན་མི་དགེ་བ་བཅུ་སྤངས་པ་དགེ་བ་བཅུ་སྒྲུབ་དགོས་པ་ལ་ཡན་ལག་ལྔ་ལས་མི་ལེན་པ་འགལ་ལོ་ཞེ་ན་ཟེར་རྩོད་པ་བརྒྱབ་པ་རེད། དེའི་སྐབས་འདི་ལ་ཡི་གེ་མ་དག་པ་འདུག་གསུང་གི་འདུག་འདུག་འགྲོ་དགོས་ཀྱི་ས་རེད། འོ་ན་རང་འཇགས་བྱས། དེ་ནས་དགེ་བ་བཅུ་སྒྲུབ་པ་ལ་ཟེར་དགོས་ས་འདི་ན་མི་དགེ་བ་འདི་ཆ་ཚང་ཕར་ཚུར་དཀྲུགས་ན་འགྲིག་རང་འཇགས་འདུག་འདི་ན་ནི་འདི་ཏོག་ཙམ་ཚིག་དེ་སྔ་ཕྱི་འགྲིག་མི་འདུག་གསུང་གི་འདུག་མ་ཏོག་ཙམ། འོ་ན་ག་འདྲ་བྱེད་དགོས་རེད་གསུངས་འདུག་འོ་ན་བྱས་རང་འཇགས་བཞག་ད་དེ་ནས་དགེ་བ་བཅུ་སྒྲུབ་པ་ལ། དགེ་བ་བཅུ་སྒྲུབ་དགོས་པ་ལ་ཟེར་བའི་ནང་ནས་དགེ་བ་བཅུ་སྒྲུབ་པ་ལ་བྱས་དེ་མཇུག་ལ། ཨ་ནི་དགོས་དེ། དེ་ནི། དེ་འདི་མཇུག་ལ་དགེ་བ་བཅུ་སྒྲུབ་པ་ལ། མི་དགེ་བ་བཅུ། སྤངས་པ་ཟེར་ཚབ་ལ། སྤངས་པ་ཟེར་མེད་པ་བྱས་དེའི་ཚབ་ལ། སྤོང་ཟེར་ས་པ་བཏགས་སྤ་ན་སྤོང་བ་སྤོང་། དེ་ནས་དགོས་བྱས་ཡོད་དགོས་བྱས། དེ་ནས་པ་གི་ཚབ་ལ་པ་ས་པས། མི་དགེ་བ་བཅུ་སྤོང་དགོས་པས་ཟེར། དེ་ནས་འདིར་བ་ད་དང་པོ་དུ་དགེ་བ་བཅུ། ད་དང་པོ་དེ་དགེ་བ་བཅུ་སྒྲུབ་པ་ལ་ཟེར། འདི་ན་ནི་དགེ་བ་བཅུ་སྒྲུབ་དགོས་པ་ལ་ཟེར། དགོས་དེ་གནས་སྐབས་བཞག་ནས་དགེ་བ་བཅུ་སྒྲུབ་པ་ལ་ཟེར། ད་འདི་ཚར་སོང་ན་དེ་ནི་མི་དགེ་བ་བཅུ། སྤང་ཟེར་ཚབ་ལ་སྤོང་བྲིས། ས་པ་བཏགས་སྤ་ན་སྤོང་། སྤོང་བྱས། དེའི་རྗེས་སྤོང་བྲིས་ཚར་མཇུག་ལ་དགོས་བྱས། དགོས་དེ་རང་འཇགས་དུ་དགོས་བྱས། དགོས་བྲིས་ཚར་དུས་དེ་པ་དེ་པ་ས་པས་བཟོས། དེ་ནས་སྤོང་དགོས་པས་ཟེར་ད། སྤོང་དགོས་པས་ཡན་ལག་ལྔ་ལས་མི་ལེན་པ་འགལ་ལོ་ཟེར་བ་རེད། དེ་ནས་དེ་རེད་བ། ད་འདི་རྩོད་པ་འདི་རེད་བ། བྱས་ཙང་ང་ཚོ་དང་པོ་དེ་ཡིག་ནོར་དེ་ཧ་གོ་བ་བྱས། མི་དགེ་བ་བཅུ་སྒྲུབ་པ་ལ། དེ་རེད། འོ་ན་དགེ་བ་བཅུ་སྒྲུབ་པ་ལ། མི་དགེ་བ་བཅུ་སྤོང་དགོས་པས། ཡན་ལག་ལྔ་ལས་མི་ལེན་པ་འགལ་ལོ་ཟེར་བ་རེད། ད་འདི་རྩོད་པ་དེ་རེད་བ། ཁོས་ཟེར་བ་རེད། ག་རེ་ཟེར། ཡོངས་རྫོགས་དགེ། ང་ཚོ་དང་པོ་དེའི་ཚིག་ཁོ་རང་འགྲེལ་བ་མ་བྱས་དོན་དག་དེ་བཤད་བཤད་པ་ན། ཡོངས་རྫོགས་དགེ་བསྙེན་གྱིས་ཨ་ནི་དགེ་བ་བཅུ་སྒྲུབ་ཀྱི་ཡོད་ཟེར་གྱི་འདུག་ཟེར་བ་རེད། དགེ་བ་བཅུ་སྒྲུབ་ཀྱི་ཡོད་པ་ཡིན་ན། དེའི་སྔོན་ལ་མི་དགེ་བ་བཅུ་དེ་སྤང་དགོས་ཀྱི་ཡོད་རེད་ཟེར་བ་རེད། མི་དགེ་བ་བཅུ་སྤང་དགོས་ཀྱི་ཡོད་རེད། ཡིན་ན་ཡང་ཡོངས་རྫོགས་དགེ་བསྙེན་གྱི་དེ་ནས་བསྲུང་བྱ་ལྔ་མ་གཏོགས་མི་འདུག་ཟེར་བ་རེད། བསྲུང་བྱ་ལྔ་ནང་ནས་དེ་ནས་ག་སོ་རེད། མི་དགེ་བ་བཅུ་ནང་ནས་བསྲུང་བྱ་ལྔ་ནང་ནས་ཆང་མ་བརྩིས་ན་མི་དགེ་བ་བཅུ་ནང་ནས་བཞི་མ་གཏོགས་དེ་ནས་སྲུང་གི་མི་འདུག་བྱས་ཙང་དེ་ནས་དགེ་བ་བཅུ་ག་འདྲ་ཞིག་ཉམས་ལེན་བྱེད་ཐུབ་ཀྱི་རེད། ཡོང་ཐུབ་ས་མ་རེད་ཟེར་རྩོད་པ་རྒྱག་པ་བྱས་ཙང་འདི་རེད་བ། དང་པོ་ང་རང་འདི་ཁོས་རྩོད་པ་ཧ་གོ་ན་འགྲིག་གི་རེད་བ། འདི་བཤད། འདི་ཚིག་དེ་ལ་འགྲེལ་བ་མ་བརྒྱབ་བྱས་ནས། ཟུར་དུ་རྩོད་པ་དེའི་དོན་དག་ཧ་གོ་ན། རྩོད་པ་འདུག་ཟེར་བ་རེད། ཁྱེད་རང་གིས་ཡོངས་རྫོགས་དགེ་བསྙེན་གྱི་དགེ་བ་བཅུ་ཉམས་ལེན་བྱེད་ཀྱི་ཡོད་ཟེར་ནས་བཤད་སོང་ཟེར་བ་རེད། མདོ་གི་ལུང་ཁྱེར་འོང་ནས། འོ་ན་དགེ་བ་བཅུ་ཉམས་ལེན་བྱེད་ཀྱི། ཡོངས་རྫོགས་དགེ་བསྙེན་གྱི་དགེ་བ་བཅུ་ཉམས་ལེན་བྱེད་ཀྱི་ཡོད་པ་ཡིན་ན། ཡོངས་རྫོགས་དགེ་བསྙེན་གྱིས་མི་དགེ་བ་བཅུ་སྤང་དགོས་ཀྱི་ཡོད་རེད་ཟེར་བ་རེད། ཡིན་ན་ཡང་ཡོངས་རྫོགས་དགེ་བསྙེན་གྱིས་མི་དགེ་བཅུ་སྤང་གི་མི་འདུག་ཨང་ཟེར་བ་རེད། སྤང་གི་མེད་པ་ག་འདྲ་ཧ་གོ་སོང་ཟེར་ན། ཡོངས་རྫོགས་དགེ་བསྙེན་གྱི་སྤང་བྱ་ལྔ་ནང་ནས་དེ་ནས་ལྔ་ནང་ལྔ་ཡོད། ལྔ་ནང་ནས་ཆང་དེ་ཕར་ཕུད་ནས་དེ་ནས་མི་དགེ་བ་བཅུའི་ནང་ནས་བཞི་མ་གཏོགས་སྤང་གི་མི་འདུག་ཨང་ཟེར་བ་རེད། མི་དགེ་བ་བཅུ་ནང་ནས་བཞི་མ་གཏོགས་མ་སྤངས་ན་དེ་ནི་མི་དགེ་བ་བཅུ་སྤང་ཐུབ་ཡོད་མ་རེད། སྤང་མ་ཐུབ་ན་དགེ་བ་བཅུ་ཉམས་ལེན་བྱེད་ཐུབ་ཀྱི་མ་རེད། བྱས་ཙང་འགལ་བ་འདུག་ཟེར་བའི་ཁོས་རྩོད་པ་བརྒྱབ་པ་རེད། འོ་འདི་ལབ་རོགས། འོ་ན་དགེ་བ་བཅུ་སྒྲུབ་པ་ལ་ཟེར། འོ་ན་ཟེར་ཧ་གོ་སོང་། འོ་ན་ཁོང་དུ་ཆུད་པའི་ཚིག་ཟེར་གྱི་འདུག་མ་གོ་ནང་དུ་ཧ་གོ་སོང་ཞེས་པའི་དོན་ནི་ཁྱེད་རང་གི་ཡོངས་རྫོགས་དགེ་བསྙེན་ཟེར་མཁན་དེ། དེ་ནས་དགེ་བ་བཅུ་ཉམས་ལེན་བྱེད་ཀྱི་ཡོད་པའི་སྐད་ཆ་གསུངས་སོང་། དེ་ཧ་གོ་སོང་། ད་ ཡིན་ནའི་དོགས་པ་ཅིག་འདུག་ཟེར་བ་རེད། དགེ་བ་བཅུ་སྒྲུབ་པ་ལ་ཟེར་ན། དགེ་བ་བཅུ་ཉམས་སུ་ལེན་པ་ལ། དེ་ནས་དང་པོ་མི་དགེ་བ་བཅུ་ཕར་སྤང་དགོས་པས། ཕར་སྤང་དགོས་ཀྱི་ཡོད་རེད་ཟེར། སྤང་དགོས་ཀྱི་ཡོད་རེད། བྱས་ཙང་སྤང་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ཡན་ལག་ལྔ་ལས་ཟེར་ཏེ། ཡན་ལག་ལྔ་ལས་ཟེར་དུས། དེ་ནས་ཡན་ལག་ལྔ་ལས་དེ་ཡོངས་རྫོགས་དགེ་བསྙེན་གྱི་བསྲུང་བྱ་ལྔ་མ་གཏོགས་མི་འདུག་གསུངས་ནས། ལྔ་ཡི་ནང་ནས་ཆང་དེ་ཕར་ཕུད་བྱས་པ་ཡིན་ན། དེ་ནས་སྲོག་གཅོད་སྤངས་པ། མ་བྱིན་པ་ལེན་པར་སྤངས་པ། རྫུན་སྤངས་པ། ལོག་གཡེམ་སྤངས་པ་གསུམ་མ་གཏོགས་དེ་སྡོམ་བཞི་མ་གཏོགས་མི་འདུག་ཨ་ནི་བཞི་མ་གཏོགས་མེད་པའི་དུས་མི་དགེ་བ་བཅུ་ཡོད་རེད། བཅུའི་ནང་ནས་བཞི་མ་གཏོགས་སྤང་གི་མི་འདུག་ཨ་ནི་བཅུ་ག་བ་སྤང་གི་ཡོད་རེད། བཅུ་སྤང་ཐུབ་ས་མ་རེད་ཟེར། བཅུ་མ་སྤངས་ན་དེ་ནི་དགེ་བ་བཅུ་སྒྲུབ་ཐུབ་ཀྱི་མ་རེད། བྱས་ཙང་དེ་ནི་ཁྱེད་རང་གིས་སྤང་བྱ་ལྔ་མ་གཏོགས་མ་སྤངས། ཉམས་ལེན་བྱེད་དུས་དགེ་བ་བཅུ་ཉམས་ལེན་བྱེད་མཁན་ཡིན་ཟེར་སྐད་ཆ་དེ་ནང་འགལ་གྱི་འདུག་ཁས་བླངས་འགལ་གྱི་འདུག་ཟེར་བཅུག་ན་ཟེར་བ་རེད། དེ་འདི་དོན་དག་དེ་གའི་ཁག་པོ་གང་ཡོད་མ་རེད། ད་དེ་ནས་ཕར་ལན་སྤྲད་པ་རེད། ལྔ་བསྲུངས་པས་དོན་གྱིས་བཅུ་པོ་དོན་གྱིས་བསྲུངས་པར་གྱུར་ཏེ་ཟེར་ན། ད་ཡོངས་རྫོགས་དགེ་བསྙེན་གྱི་སྤང་བྱ། ཡང་ན་ཡོངས་རྫོགས་དགེ་བསྙེན་གྱི་བསྲུང་བྱ་ལྔ་གསུང་གི་ཡོད་རེད། ག་རེ། དེ་ནས་སྲོག་གཅོད་གཅིག་བྱས། དེ་ནས་མ་བྱིན་པ་ལེན་པ་དང་གཉིས་བྱས། རྫུན་དང་གསུམ་བྱས། ལོག་གཡེམ་དང་བཞི་བྱས། ཆང་དང་ལྔ་རེད། འདི་ལྔ་དེ་སྲུང་གི་ཡོད་རེད། འདི་ལྔ་དེ་སྤང་གི་ཡོད་རེད། འདི་སྤང་གི་ཡོད་རེད། འདི་ལྔ་སྤངས་བཞག་པ་ཡིན་ན་བཅུ་པོ་དོན་གྱིས་བསྲུངས་པར་གྱུར་ཏེ་ཟེར་ན། དེ་ནས་མི་དགེ་བ་བཅུ་པོ་དོན་གྱིས་བསྲུངས་པར་གྱུར། མི་དགེ་བ་བཅུ་པོ་དོན་གྱིས་སྤངས་པ་ཆགས་འགྲོ་གི་རེད་ཟེར། ཤུགས་ལ་སྤངས་པ་འདྲ་བོ་ཆགས་འགྲོ་གི་རེད། ཡོངས་རྫོགས་དགེ་བསྙེན་གྱི་སྤང་བྱ་ལྔ་གསུང་གི་ཡོད་རེད། མི་དགེ་བ་བཅུ་གི་སྤང་བྱ་ལྔ་སྤང་གི་ཡོད་རེད། དེ་ནས་སྤང་བྱ་ལྔ་སྤངས་པའི་བསླབ་པ་ལྔ་གསུང་གི་ཡོད་རེད། བྱས་ཙང་ལྔ་བསྲུངས་པས་ཟེར། ཡོངས་རྫོགས་དགེ་བསྙེན་གྱི་སྤང་བྱ་ལྔ་སྤངས་པའི་བསླབ་པ་ལྔ་གསུང་གི་ཡོད་རེད། འདི་གསུང་འགྲོ་དུས་སྐབས་ལ། དོན་གྱིས་ན་མི་དགེ་བ་བཅུ་སྤངས་པའི། དེ་ནས་མི་དགེ་བ་བཅུ་པོ་སྤངས་པའི་དེ་ནས་བསླབ་པ་བཅུ་པོ་དོན་གྱིས་ན་ཤུགས་ལ་དེ་ནས་སྲུང་ཞིང་ཉམས་སུ་ལེན་པར་གྱུར་པ་རེད་ཟེར་བ་རེད། དེ་ཙང་ཁྱོད་སེམས་ཁྲལ་དགོས་ས་མ་རེད་ཟེར་བ་རེད། དེ་རེད། ད་འདི་ལ་ཨ་ནི་འོ་ན་ག་འདྲ་རེད། ཤུགས་ལ་ག་འདྲ་རེད་ཟེར་འདི་འདྲ་བཤད་པ་རེད། སྲོག་གཅོད་སྤངས་པས། དེ་ནས་ཡོངས་རྫོགས་དགེ་བསྙེན་གྱི་སྲོག་གཅོད་སྤང་གི་ཡོད་རེད། སྲོག་གཅོད་སྤངས། སྲོག་གཅོད་པ་ནི་བསམ་བཞིན་དུ་མ་ནོར་བ་ནི་གཞན་བསད་པའོ་ཟེར། སྲོག་གཅོད་ཟེར་དེ་ཧ་གོ་བཞིན་དུ་བསད་དེ་མ་ནོར་བ་ཅིག་བསད་དགོས་ཀྱི་ཡོད་ས་རེད། དེ་མ་གཏོགས་ནོར་སོང་ན་དེ་བཀྲ་ཤིས་བསད་ཡ་ལ་ནོར་ནས་ནོར་བུ་བསད་སོང་ན་སྲོག་གཅོད་ཆགས་ཀྱི་ཡོད་མ་རེད། ཡིན་གཅིག་མིན་གཅིག་མ་ནོར་བ་ཅིག་དགོས་ཀྱི་ཡོད་རེད། དེ་ནས་གསོད་སེམས་ཅིག་དགོས་ཀྱི་ཡོད་རེད། བཀྲ་ཤིས་བསད་དགོས་ཟེར་བའི་གསོད་སེམས་ཅིག་བྱས། དེའི་སྟེང་དུ་བསད་ཡ་དེ་མ་ནོར་བ་ཅིག་བསད་དགོས་ཀྱི་ཡོད་རེད། དེ་སྲོག་གཅོད་ཆགས་འགྲོ་མ་གཏོགས་ཨ་ནི། བསད་ཚད་ཐམས་ཅད་སྲོག་གཅོད་ཆགས་ཀྱི་ཡོད་མ་རེད། དཔེར་ན་བཀྲ་ཤིས་བསད་ཡིན་པ་ཡིན་ན་ནོར་ནས་ནོར་བུ་བསད་སོང་ན་དེ་ནས་ནོར་བུ་བསད་པ་རེད་དེ་ནོར་བུ་བསད་པའི་སྲོག་གཅོད་ཆགས་ཀྱི་ཡོད་མ་རེད། སྲོག་གཅོད་ལས་ཆགས་ཀྱི་ཡོད་མ་རེད། བྱས་ཙང་སྲོག་གཅོད་ཟེར་དེ་འདྲ་ཅིག་སྲོག་གཅོད་པ་ནི་བསམ་བཞིན་དུ་མ་ནོར་བ་ནི་གཞན་བསད་པའོ། ཡང་དེ་ནས་རང་བསད་ན་སྲོག་གཅོད་ཆགས་ཀྱི་ཡོད་མ་རེད། གཞན་བསད་དགོས་རེད། རང་ལས་གཞན་པ་ཅིག་ཁྱད་ཆོས་གསུམ་ཟེར་དགོས་རེད། བསད་དགོས་ཟེར་བའི་གསོད་སེམས་དགོས་ཀྱི་ཡོད་རེད། དེ་ནས་བསད་དེ་མ་ནོར་བ་ཅིག་དགོས་ཀྱི་ཡོད་རེད། རང་མ་ཡིན་པ་གཞན་ཅིག་དགོས་ཀྱི་ཡོད་རེད་མ་གཏོགས། དེ་ནས་རང་བསད་དགོས་བསམ། དེ་ནས་མ་ནོར་བ་རང་བསད་བཤད་པ་ཡིན་ན་སྲོག་གཅོད་ཆགས་ཀྱི་ཡོད་མ་རེད། འོ་དེ་རེད་བ། དེ་སྲོག་གཅོད་སྤང་གི་ཡོད་རེད། སྲོག་གཅོད་སྤང་འགྲོ་དུས་མི་དགེ་བ་བཅུའི་ནང་ནས་གནོད་སེམས་དེ་ནས་ཤུགས་ལ་སྤངས་ཚར་བ་རེད་ཟེར་བ་རེད། གནོད་སེམས་ཟེར་དེ་གནོད་སེམས་སེམས་ཅན་ལ་སྡང་བ་ཟེར་ཡི་འདུག་བ། གནོད་སེམས་སེམས་ཅན་མཛོད་ན་གནོད་སེམས་སེམས་ཅན་ལ་སྡང་བ་ཟེར་ན་གཞན་མ་སྐྱིད་པར་བཟོ་དགོས་བསམ་བསམ་གྱི་ཨ་ནི་བསམ་བློ་དེ་ལ་ཟེར་གྱི་རེད། གནོད་སེམས་ཟེར་ནས་གཞན་དག་མ་སྐྱིད་པ་ཅིག་བཟོ་དགོས་བསམ་པའི་བསམ་བློ་དེ་ལ་གནོད་སེམས་ཟེར་གྱི་རེད། གནོད་སེམས་རེད་བ། བྱས་ཙང་ཁོ་དེ་སྲོག་གཅོད་སྤང་འགྲོ་གི། སྲོག་གཅོད་སྤངས་ཚར་ན་གནོད་སེམས་ནི་ཡང་སྤངས་པ་ཤུགས་ལ་སྤངས་ཚར་བ་ཡིན་པ་རེད་ཟེར་བ། བྱས་ཙང་སྲོག་གཅོད་སྤངས་པས། ཡོངས་རྫོགས་དགེ་བསྙེན་གྱིས་སྲོག་གཅོད་སྤངས་པ་ཡིན་དུས་དེ་ནས་མི་དགེ་བ་བཅུའི་ནང་ནས་གནོད་སེམས་ཤུགས་ལ་སྤངས་ཚར་ཡོད་རེད་ཟེར་བ་རེད། གཅིག་བཤད་རེད། མ་བྱིན་པར་ལེན་པ་སྤངས་པས། དེ་ནས་བརྣབ་སེམས་ཤུགས་ལ་སྤངས་ཟེར་ན། མ་བྱིན་པར་ལེན་པར་སྤངས་པ་ཟེར་དེ་རེད་བ། ག་སོ། མ་བྱིན་ལེན་པ་གཞན་གྱིས་ནི། མཐུ་དང་བཅས་པས་བདག་གིར་བྱས་ཟེར་དེ་རེད། དེ་ནས་མི་གཞན་དག་གི་ནོར་ཡང་ན་བཅོམ་ནས་རང་གི་བདག་པོ་བརྒྱབ། ཡང་ན་དེ་ནས་རྐུན་མ་བརྒྱབ་ནས་རང་གི་བདག་པོ་བརྒྱབ་བཞག་པ་ཡིན་ན། དེ་ནས་དེ་རེད། ག་སོ་རེད། མ་བྱིན་པ་ལེན་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་གཉིས་ཡོང་གི་འདུག་བ། ངའི་ཡིན་བསམ་པ་ཅིག་ངེས་པར་དགོས་ཀྱི་ཡོད་ས་རེད། བཅོམ་ནས་རང་རྩ་ལ་བཞག་ནས་ངའི་ཡིན་ད་འདི་ངའི་ཡིན་བསམ་བསམ་ཅིག་བསམ་བློ་མ་འཁོར་ན་དེ་མ་བྱིན་པ་ལེན་པ་ཆགས་ཀྱི་ཡོད་ས་མ་རེད། མི་གཅིག་གིས་ཕར་རྩ་ཕྱིན་ཅ་ལག་ཁོ་བཅོམ་རང་གི་རྩ་ལ་རང་གི་མཛོད་ལ་བཞག་བཞག་པ་ཡིན་ན་ཡང་ད་ངའི་ཡིན་ད་བསམ་བསམ་གྱི་བསམ་བློ་ཅིག་མ་འཁོར་བར་དུ་མ་བྱིན་ལེན་པ་ཆགས་ཀྱི་ཡོད་མ་རེད། བྱས་ཙང་མ་བྱིན་ལེན་པ་གཞན་གྱིས་ནི་མཐུ་དང་རྒྱལ་པོས་བདག་གིར་བྱེད། ཡང་ན་སྟོབས་ཀྱིས་འཕྲོག་དགོས་ཀྱི་ཡོད་རེད། ཡང་ན་དེ་ནས་ཁ་ཁ་ལ་རྐུ་མ་བརྒྱབ་པ་བཟོ་འདྲ་བྱས་ནས་ཨ་ནི་ཁྱེར་ཡོང་ནས་མཐའ་མ་རང་གི་ལག་སླེབས་དུས་ད་འདི་ངའི་ཡིན་བསམ་བསམ་གྱི་བསམ་བློ་ཅིག་འཁོར་སོང་ན་གཞི་ནས་མ་བྱིན་པ་ལེན་པ་ཆགས་འགྲོ་གི་ཡོད་རེད། བྱས་ཙང་ཁོ་གི་ཡོངས་རྫོགས་དགེ་བསྙེན་གྱིས་མ་བྱིན་པ་ལེན་པར་སྤངས་པ་ཡིན་དུས་མི་དགེ་བ་བཅུའི་ནང་ནས་བརྣབ་སེམས། དེ་ནས་བརྣབ་སེམས་ཤུགས་ལ་སྤངས་ཚར་ཡོད་རེད། བརྣབ་སེམས་ཟེར་དུས་འདི་རེད་བ། དེ་རེད་བ། བརྣབ་སེམས་ཟེར་ན་ལོག་པས་གཞན་གྱི་ནོར་ལ་ཆགས་ཟེར་དེ་རེད། དེ་ནི་ག་སོ་རེད། བསམ་བློ་ཕྱིན་ཅི་ལོག་ཅིག་བཏང་ནས། མི་གཞན་དག་གི་ཅ་ལག་དེ་ཚོ་དེ་ནི་ཡག་པོ་འདུག་བསམ་པ་ལྟ་བུ། བསམ་ན་དེ་ནི་དེ་རེད། ག་སོ་བརྣབ་སེམས་ཆགས་འགྲོ་གི་རེད། བརྣབ་སེམས། བརྣབ་སེམས་ཟེར་དེ། དེ་འདྲ་ག་སོ་བརྣབ་སེམས་ལོག་པས་གཞན་གྱི་ནོར་ལ་ཆགས་ཟེར་ཏེ་བསམ་བློ་ཕྱིན་ཅི་ལོག་ཅིག་བཏང་ནས་མི་གཞན་དག་གི་ཅ་ལག་དེ་ཚོ་ཡག་པོ་འདུག་བསམ་པ་ཡིན་ན་དེ་བརྣབ་སེམས་ཆགས་འགྲོ་གི་རེད། བརྣབ་སེམས་ཤུགས་ལ་སྤངས་ཚར་ཡོད་རེད་ཟེར་བ་རེད། ད་དེ་རེད། ཨ་ནི་རྫུན་སྤངས། རྫུན་སྤངས། རྫུན་སྤངས་པས་ཟེར། རྫུན་སྤངས་པས་ཟེར་ཞིག་འདུག་བ། ད་འདི། རྫུན་ཚིག་འདུ་ཤེས་གཞན་གྱུར་པའི་ཚིག་དོན་མངོན་པར་གོ་བའོ་ཟེར་འདུག་བ། ད་འདི་རྫུན་ཟེར་འདུག་འགྲོ་དགོས་རེད། ད་རྫུན་དེ་ནི་རང་གིས་རྫུན་བཤད་ཀྱི་ཡོད་པ་ཧ་གོ་བཞིན་དུ་ཨ་ནི་མི་ཕ་རོལ་པོ་ཅིག་ལ་རྫུན་གྱི་ཚིག་ཅིག་ལབ་ནས་ཨ་ནི་ཁོ་གི་དོན་དག་དེ་གོ་ནས་བདེན་པ་རང་འཛིན་སོང་ན་གཞི་ནས་རྫུན་ཆགས་འགྲོ་གི་ཡོད་མ་གཏོགས། རང་གིས་རྫུན་བཤད་ཀྱི་ཡོད་པ་ཧ་མ་གོ་ནས་གཞན་དག་ཅིག་ལ་དེ་ལབ་ནས་གཞན་དག་ཅིག་གཞན་དག་ལ་གོ་སོང་ན་དེ་འདི་རྫུན་ཆགས་ཀྱི་ཡོད་མ་རེད། དེ་རུ་དང་པོ་རྫུན་ཞིག་རང་གི་སྐད་ཆ་བཤད་དེ་སྐྱག་རྫུན་ཡིན་པ་རང་གིས་ཧ་གོ་བཞིན་དུ་ཨ་ནི་ཁ་ནས་ཚིག་ཅིག་ལབ་ནས་མི་གཞན་དག་མགོ་སྐོར་བྱས་པ་ཡིན་ན་དེ་ནི་དེ་རེད། ག་སོ་རེད། རྫུན་ཆགས་འགྲོ་གི་རེད། རང་གི་སྐྱག་རྫུན་ཡིན་པ་ལབ་པའི་དེ་སྐྱག་རྫུན་ཡིན་པ་ཧ་མ་གོ་བཞིན་དུ་ཨ་ནི་ཚིག་ཅིག་ལབ་ནས་མི་གཞན་དག་དེ་མགོ་སྐོར་ཐེབས་སོང་ན་དེ་རྫུན་ཆགས་ཀྱི་ཡོད་མ་རེད་ཟེར་གི་རེད། དེ་རྫུན་ཟེར་འདུག་ཟེར་བ་ཡིན་གཅིག་མིན་གཅིག་རང་གིས་ཧ་གོ་དགོས་ཡོད་རེད་ད། དཔེར་ན་རང་ལ་མངོན་ཤེས་མེད། རང་ལ་མངོན་ཤེས་མེད་པར་ཧ་གོ་བཞིན་དུ་ང་ལ་མངོན་ཤེས་ཡོད་ལབ་ན་རྫུན་རེད་དེ་ཡོད་རེད། རང་ལ་མངོན་ཤེས་ཡོད་མེད་རྩ་ནས་ཧ་མ་གོ་ནས་རང་ལ་མངོན་ཤེས་ཡོད་མེད་རྩ་ནས་ཧ་མ་གོ་ཡོད་ཤག་ཤག་བྱས་ནས་ཡོད་ཤག་ཤག་བྱས་ནས་ང་ལ་མངོན་ཤེས་ལབ་ན་རྫུན་ཆགས་ཀྱི་ཡོད་མ་རེད། དེ་ཁྱད་པར་དེ་ཁྱད་པར་ཏོག་ཙམ་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ་འདྲའི་གི་རྫུན་སྤངས་ཚར་དུས་དེ་ནས་གཞན་ལ་ཕྲ་མའི་ཚིག་ཕྲ་མའི་ཚིག་ཟེར་དུས་འདི་རེད། ག་སོ་རེད། དེ་མཛོད་ནང་ལ་ཡོང་གི་འདུག་བ། ད་ལྟ་མཛོད་དེ་ནི་ཉོན་མོངས་དེ་ག་སོ་རེད། ཕྲ་མ་ཕ་རོལ་དབྱེ་བའི་ཕྱིར། ཉོན་མོངས་ཅན་གྱི་སེམས་ཀྱི་ཚིག་ཟེར་དུས་མ་མཐུན་པར་འཆམ་པོ་གཉིས་མ་མཐུན་པར་བཟོ་ཡས་ཀྱི་ཚིག་དེ་ལ་ཕྲ་མ་ཟེར་གི། ཕྲ་མ་ཟེར་དེ་རེད། དེ་རེད་བ། ཕྲ་མ་ཕ་རོལ་དབྱེ་བའི་ཕྱིར། ཉོན་མོངས་ཅན་གྱི་སེམས་ཀྱི་ཚིག་ཟེར་ལབ་འདུག་བ། དེ་ཟེར་དུས་ཕྲ་མ་ཟེར་ན་ག་འདྲ་ཅིག་ཟེར་ཟེར་ན། འཆམ་པོ་གཉིས་མ་མཐུན་པར་བཟོ་ཡས་ཀྱི་ཚིག་དེ་ལ་དེ་ནི་ཕྲ་མ་ཟེར་གི་རེད། བྱས་ཙང་དེ་ཡིན་དུས་གོང་ལ་ཁོ་ག་རེ་ཟེར་ན། རྫུན་སྤངས་ཚར་དུས་ཕྲ་མ་ཡང་ཤུགས་ལ་སྤངས་ཚར་བ་རེད་ཟེར་བ་རེད། རྐྱལ་པ་ཟེར་དུས་དེ་ནི་ག་སོ། དགོས་པ་མེད་པ་འབྲེལ་བ་མེད་པ་ཁ་ནས་གང་ཐོན་བཤད་ཀྱི་སྐད་ཆ་དེ་འདྲ་རེད། ཉོན་མོངས་ཅན་ཀུན་རྐྱལ་པ་ཉིད་ཟེར་དུས་དོན་དག་མེད་པ་འབྲེལ་མེད་པའི་ཚིག་ཁ་ནས་གང་ཐོན་བཤད་དེ་རྐྱལ་པ་ཟེར་དེ་ངག་འཁྱལ་ཟེར་དེ་རེད། ཚིག་རྩུབ་ཟེར་དེ་དེ་རེད། ཚིག་རྩུབ་ཟེར་ན་དེ་ནི་གཞན་གྱི་སེམས་ལ་ཕོག་འགྲོ་ཡ་གི་ཚིག་དེ་ཚོ་ལ་ཚིག་རྩུབ་ཟེར་གི་རེད། ཟེར་རོ། ཚིག་རྩུབ་པ་ནི་མི་སྙན་པ་ཟེར་དོ། མཛོད་ནང་ལ་ཚིག་རྩུབ་པ་ནི་མི་སྙན་པ། ཚིག་རྩུབ་ཟེར་མཁན་དེ་གཞན་གྱི་སེམས་ལ་མི་སྙན་པ། གཞན་གྱི་སེམས་ལ་ཕོག་འགྲོ་ཡ་གི་ཚིག་དེ་ལ་ཟེར་གི་རེད་ཟེར་བ་རེད། བྱས་ཙང་། ཡོངས་རྫོགས་དགེ་བསྙེན་གྱིས་རྫུན་སྤངས་ཚར་དུས་མི་དགེ་བ་བཅུའི་ནང་ནས་ཕྲ་མ། རྐྱལ་པ། ཚིག་རྩུབ་ཤུགས་ལ་སྤངས་ཚར་བ་རེད་ཟེར་བ་རེད། དེ་ནི་ད་དེ་ནི་ཡོངས་རྫོགས་དགེ་བསྙེན་ལེན་པ་ཉིད་ཀྱིས་ཟེར་ན་ཡོངས་རྫོགས་དགེ་བསྙེན་གྱིས་དགེ་བསྙེན་གྱི་སྡོམ་པ་དགེ་བསྙེན་གྱི་སྡོམ་པ་ལེན་པའི་རྒྱུ་མཚན་ད་ག་རང་གིས་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་པའི་རྟགས་རེད་འདོད་རེད། ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་པ་ཡིན་དུས་དེ་ཁོས་ལོག་ལྟ་ཤུགས་ལ་སྤངས་པ། ལོག་ལྟ་ཤུགས་ལ་སྤངས་པ། ལོག་ལྟ་ཤུགས་ལ་ཁེགས་སོང་བ། ལོག་ལྟ་ཤུགས་ལ་ཁེགས་སོང་བ་རེད། ཁོ་ལ་ལོག་ལྟ་རྩ་ནས་མེད་པའི་རྟགས་འདྲ་བོ་རེད་བསྡད་པ་རེད་ཟེར་བ་རེད། ད་ལོག་ལྟ་ཟེར་ན། མཛོད་ནང་ལ་དགེ་དང་མི་དགེ་མེད་ལྟ་བ་ལོག་ལྟ་ཟེར་དུས། ལས་རྒྱུ་འབྲས་ཟེར་དེ་མེད། སྐྱེ་བ་སྔ་ཕྱི་ཟེར་དེ་མེད། དེ་འདྲའི་བསམ་པ་ལ་ལོག་ལྟ་ཟེར་གྱི་རེད་ཟེར་བ་རེད། བྱས་ཙང་འདི་རེད་བ། བྱས་ཙང་དེ་ཡིན་དུས་ད་ལྔ་གི་ལྔ་ཡོངས་རྫོགས་དགེ་བསྙེན་གྱིས་ལྔ་སྤངས་ན་ལྔ། སྤང་བྱ་ལྔ་སྤངས་ན་མི་དགེ་བ་10་སྤངས་པ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཁྱེད་རང་གི་རྩོད་པ་དེ་འདུག་སེ་ལན་སྤྲད་ཀྱི་ཡིན་ཟེར་བ་རེད། ཁོས་ལབ་ཡས་དེ་འདི་རེད་བ། ཁོ་ཁག་ཏུ་ཡོད་མ་དོགས་པ་ཅིག་དངོས་གནས་སྐྱེ་དགོས་ཀྱི་ཡོད་རེད། ག་རེ་ཟེར་ན། ང་ཚོ་ད་ལྟ་དེ་མདོ་གི་ལུང་དྲངས་ཡོང་ནས། ཡོངས་རྫོགས་དགེ་བསྙེན་དེ་གིས་དགེ་བ་10་ཉམས་ལེན་བྱེད་ཀྱི་ཡོད་ཟེར་དགོས་རེད་བ། དེ་ཁོའི་བསམ་བློ་འཁོར་བ་རེད། དགེ་བ་10་ཉམས་ལེན་བྱེད་ཀྱི་ཡོད་ན། དེའི་སྔོན་ལ་མི་དགེ་བ་10་སྤང་དགོས་ཀྱི་ཡོད་རེད། ཡིན་ན་ཡང་ཡོངས་རྫོགས་དགེ་བསྙེན་གྱིས་དེ་ནི་མི་དགེ་བ་10་ནང་ནས་དེ་ནི་ལྔ་མ་གཏོགས་བཞི་མ་གཏོགས་སྤང་གི་མི་འདུག་ཨ་ནི་མི་དགེ་བ་10་ག་འདྲ་སྤངས་པ་རེད་ཟེར་བ། མི་དགེ་བ་10་སྤང་མ་ཐུབ་ན་དགེ་བ་10་ཉམས་ལེན་བྱེད་ཐུབ་ཀྱི་མ་རེད། ཨ་ནི་མདོ་ནས་བཤད་རྒྱུ་དེ་ག་འདྲ་རེད། འགལ་འགྲོ་གི་མི་འདུག་ཨེ་ཟེར་དུས་འགལ་གྱི་མ་རེད་ཟེར་བ་རེད། ཡོངས་རྫོགས་དགེ་བསྙེན་གྱིས་སྤང་བྱ་ལྔ་སྤང་བསྲུང་བྱ་ལྔ་གསུང་གི་ཡོད་རེད། དེ་གསུང་འགྲོ་དུས་གང་ལ་དོན་གྱིས་ནི་མི་དགེ་བ་10་སྤང་དགེ་བ་10་ཉམས་ལེན་བྱེད་པའི་རྟགས་རེད་ཟེར་བ་རེད། འོ་དེ་འདྲ་བཤད་སོང་བ་རེད། དེ་སྐྱོན་མེད་ཟེར་བ་རེད། ཡང་དག་པར་ན་དགེ་བསྙེན་གྱི་བསླབ་པའི་གཞི་10་ཁས་ལེན་ཡིན་མིན་ཡིན་རྒྱུ། ད་དེ་ནི་ག་རེ་འོ་ན་ག་རེ་བྱས་ནས་དེ་ནི་སྟབས་བདེ་བོ་འདུག་བ། དེ་ནི་དགེ་བ་10་ཉམས་ལེན་བྱེད་ཀྱི་ཡོད་ལབ་ན་འགྲིག་གི་འདུག་བ། མི་དགེ་བ་10་སྤང་གི་ཡོད་ན་ལབ་ན་འགྲིག་གི་འདུག་དེ་ཆ་ཚང་ལབ་ན་འགྲིག་ཉུང་ཉུང་ཅིག་ག་རེ་བྱས་བཤད་པ་རེད་ཟེར། འདི་དགོས་པ་ཡོད་རེད་ཟེར། ཡང་ཁོས་དེ་ཡང་དོགས་པ་གཅིག་བསླངས་པ་རེད། ད་དེ་འདྲ་ཡིན་པ་ཡིན་ན་ཡོངས་རྫོགས་དགེ་བསྙེན་དེ་གིས་དགེ་བ་10་ཉམས་ལེན་བྱེད། མི་དགེ་བ་10་སྤང་གི་ཡོད་ན། ཨ་ནི་མི་དགེ་བ་10་སྤང་གི་ཡོད་ཟེར་ལབ་ན་འགྲིག་གི་རེད་བ། ག་རེ་བྱས་ལྔ་ལབ་པ་རེད་ཟེར་ན་དེ་ལ་རྒྱུ་མཚན་ཡོད་རེད་ཟེར་བ་རེད། ཡང་དག་པར་ན་དགེ་བསྙེན་གྱི་བསླབ་པའི་གཞི་10་ལེན་པ་ཡིན་མོད་ཀྱི་ཟེར་བ་རེད། ཡང་དག་པར་ན་ཟེར་དངོས་གནས་བྱས་པ་ཡིན་ན་ཟེར་བ་རེད། ཡང་དག་པར་ན་དེ་དངོས་གནས་བྱས་པ་ཡིན་ན་དགེ་བསྙེན་གྱི་ཟེར་དུས་ཡོངས་རྫོགས་དགེ་བསྙེན་ཟེར་བ་དེ་ཡིས་ཟེར་བ་རེད། བསླབ་པའི་གཞི་10་ལེན་པ་ཡིན་མོད་ཀྱི་སྟེ། མི་དགེ་བ་10་ཕར་སྤངས། དགེ་བ་10་ཉམས་ལེན་ཏན་ཏན་སྐོར་བྱེད་ཀྱི་ཡོད་རེད་ཟེར། བྱེད་ཐག་ཆོད་རེད་ཡོད་རེད་ཟེར་བ་རེད། ཡིན་ན་ཡང་དེ་ནས་ཡིན་ན་ཡང་། དགེ་བསྙེན་གྱི་བསླབ་པའི་གཞི་བླངས་པ། དགེ་བསྙེན་བསླབ་པའི་གཞི་ལྔ་བླངས་པ། འདི་ཟེར་དུས། དོན་དག་གཅིག་པ་རེད། ཡིན་ན་ཡང་ཕར་ལབ་དུས་བར་དངོས་གནས་བྱས་ན་འདི་ཟེར་དུས་དངོས་གནས་བྱས་ན་ཡོངས་རྫོགས་དགེ་བསྙེན་གྱིས་མི་དགེ་བ་10་ཕར་སྤངས། ཨ་ནི་དགེ་བ་10་ཉམས་ལེན་བྱེད་ཐག་ཆོད་རེད་ཡོད་རེད་ཟེར། ཡིན་ན་ཡང་ལབ་དུས་སྐབས་ལ་ཡོངས་རྫོགས་དགེ་བསྙེན་གྱིས་དེ་ནས་སྤང་བྱ་ལྔ་སྤངས་བསྲུང་བྱ་ལྔ་སྲུང་གི་ཡོད་རེད། དེ་འདྲས་ལབ་ཀྱི་ཡོད་རེད་ཟེར་བ་རེད། ག་རེ་བྱས་ལབ་པ་རེད་ཟེར་ན་དེ་ལ་དགོས་པ་ཡོད་རེད། དང་པོ་ནས་དེ་ནས་དགེ་བསྙེན་སྒྲུབ་པ་ཡོང་མཁན་ཅིག་ལ་ཁྱོད་རང་10་སྤང་དགོས་རེད་ད། 10་ཉམས་ལེན་བྱེད་དགོས་རེད་ད་ཟེར་ན། གྲངས་ཀ་མང་ན་ཁོ་སྐྲག་འགྲོ་ཉེན་ཁ་ཡོད་པ་ཡིན་དུས་ཨ་ནི་ལྔ་སྲུང་ན་འགྲིག་གི་རེད་ལབ་བྱས་དུས་དེ་ནི་ཁོ་དེ་ནི་གྲངས་ཀ་ཉུང་ཉུང་མ་གཏོགས་མི་འདུག་ཟེར་ན་སྡོམ་པ་ཞུ་ཡས་ལ་དགའ་བོ་ཆགས་འགྲོ་གི་རེད་ཟེར་བའི་དོན་དག་རེད། བྱས་ཙང་འདིར་བ་ཡང་དག་པར་ན་སྟེ་དངོས་གནས་བྱས་པ་ཡིན་ན་ཟེར་བ་རེད། དགེ་བསྙེན་གྱི་བསླབ་པའི་གཞི་10་ལེན་པ་ཡིན་མོད་ཀྱི་སྟེ། ཡོངས་རྫོགས་དགེ་བསྙེན་གྱིས་མི་དགེ་བ་10་ཕར་སྤངས། དགེ་བ་10་གི་ཉམས་ལེན་བྱེད་ཐག་ཆོད་རེད་དེ་ཡོད་རེད་ཟེར་བ་རེད། ཡིན་ན་ཡང་ཕར་ལབ་དུས་སྐབས་ལ་དགེ་བསྙེན་བསླབ་པའི་གཞི་ལྔ་བླངས་པ་སྟེ། ཡོངས་རྫོགས་དགེ་བསྙེན་ཟེར་མཁན་དེ་གིས་སྤང་བྱ་ལྔ་སྤངས། དེ་ནས་བསྲུང་བྱ་ལྔ་སྲུང་མཁན་གྱི་ཉམས་ལེན་ཅིག་བྱེད་དགོས་རེད་ཟེར་ནས་ཕར་ལབ་ཀྱི་ཡོད་རེད་ཟེར་བ་རེད། ད་དེ་ལབ་དགོས་རྒྱུ་མཚན་ག་རེ་ཐུག་གི་རེད་ཟེར་ན་འདི་རེད་དེ་ཡོད་རེད། རྒྱུ་མཚན་ཆེན་པོ་ཡོད་རེད། ག་རེ་ཟེར་ན། དེ་ནས་རང་རྩ་ལ་དགེ་བསྙེན་གྱི་སྡོམ་པ་ཞུ་མཁན་གྱི་མི་ཅིག་སླེབས་བྱུང་ན་ཡོངས་རྫོགས་དགེ་བསྙེན་གྱི། དེ་ཁོ་ལ་དང་པོ་ལམ་སང་ཁོ་རང་ཁྱེད་རང་སྤང་བྱ་མི་དགེ་བ་10་ཕར་སྤང་བསྲུང་བྱ་དགེ་བ་10་ཉམས་ལེན་བྱེད་དགོས་ལབ་ན། འོ་ད་དེ་འདྲའི་མང་པོ་ངས་ཐུབ་ས་མ་རེད་བསམ་ནས་ཁོ་ཞེད་སྣང་སྐྱེ་གི་ཡོད་རེད། ཞེད་སྣང་སྐྱེ་གི་ཡོད་རེད། ཞེད་སྣང་སྐྱེས་སོང་ན་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་ཞུ་བའི་ཉེན་ཁ་ཅིག་ཡོད་རེད། དེ་མ་ཞུས་པ་ཡོང་སྲིད་ཀྱི་རེད། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་གྲངས་མང་བའི་འཇིགས་པ་སྤངས་པས་ཟེར་ན། གྲངས་མང་བའི་འཇིགས་པ་སྤངས་པའི་ཕྱིར་ཏེ་བསྲུང་བྱ་མང་པོ་ཞེ་པོ་འདུག་ངས་ཡོང་ས་མ་རེད་ཟེར་བའི་དེ་འདྲའི་ཞེད་སྣང་སྤོང་བར་བྱ་བའི་ཆེད་དུ་ཨ་ནི་ཡོངས་རྫོགས་དགེ་བསྙེན་ཟེར་མཁན་དེ་དེ་ནི་སྤང་བྱ་ལྔ་མ་གཏོགས་སྤང་དགོས་ཀྱི་མ་རེད། ཨ་ནི་བསྲུང་བྱ་ལྔ་མ་གཏོགས་སྲུང་དགོས་ཀྱི་མ་རེད་ཅེས་དེ་ནི་གསུངས་པ་རེད་ཞེས་གསུངས་ཏེ་ཟེར་བ་རེད། དེ་འདྲ་ཡིན་པ་ཡང་དགེ་བསྙེན་གྱི་དེ་འདྲ་ཡིན་པ་ཡང་དེ་རེད་བ། ག་སོ་ར་དགེ་བསྙེན་གྱི་སྡོམ་པ་བརྒྱད་པ་ལས་ཟེར་དུས་དེ་རེད་བ། ཤུནྱ་ཤྲཱི་ཟེར་རྒྱ་གར་མཁས་པ་ཅིག་བརྩམས་ཀྱོག་རེད། དགེ་བསྙེན་གྱི་སྡོམ་པ་བརྒྱད་པ་ལས་ཟེར་བ་རེད། སྡོམ་པ་གཞུང་དེ་ནི་ཡན་ལག་ལྔའི་ཆོ་ག་ནི་སྟེ། ཡོངས་རྫོགས་དགེ་བསྙེན་གྱི་བསྲུང་བྱ་ལ། བསྲུང་བྱ་ལྔ་ཡོད། སྤང་བྱ་ལྔ་ཡོད་ཅེས་ གསུང་དགོས་པའི་དགོས་པ་འདྲ་པོ་ག་རེ་ཟེར་ན། གཞུག་པར་འདོད་པ་སྟེ། དེ་ནི་དགེ་བསྙེན་གསར་བུ་བ་དེ་ཚོ་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་ལེན་པའི་ཆེད་དུ་ཨ་ནི། དངོས་གནས་བྱས་ན་10་གསུང་གི་ཡོད་རེད། སྤང་བྱ་ལྔ་10་སྤང་གི་ཡོད་རེད་དེ། ལྔ་མ་གཏོགས་སྤང་དགོས་མ་རེད། ལྔ་མ་གཏོགས་གསུང་དགོས་མ་རེད་གསུངས་པ་དེ། དེ་ནས་གསར་བུ་བ་དེ་ཚོ་གྲངས་མང་པོ་འདུག་ངས་ཡོང་ས་མ་རེད་ཟེར་ནས་འཇིགས་པ་དེ་ཕར་སྤངས་ནས་ཁོ་དེ་ནས་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་ཞུས་པའི་ཆེད་དུ་ཨ་ནི་གསུངས་བཞག་པ་རེད་ཅེས་གསུངས་པ་ལྟར་རོ་ཟེར་བ་རེད། འོ་འདི་རེད་བ། ད་ལྟ་དེ་ཡང་དག་པར་ན་ཟེར་ན་དངོས་གནས་བྱས་ན་ཟེར་བ་རེད། དགེ་བསྙེན་གྱི་བསླབ་པའི་གཞི་10་ལེན་པ་ཡིན་མོད་ཀྱི་སྟེ། ཡོངས་རྫོགས་དགེ་བསྙེན་ཟེར་མཁན་དེ། དེ་ནི་སྤང་བྱ་མི་དགེ་བ་10་ཕར་སྤངས། དེ་ནི་དགེ་བ་10་ཉམས་ལེན་བྱེད་མཁན་ཡིན་ཐག་ཆོད་རེད་དེ་བ་རེད་ཟེར་བ་རེད། ཡིན་ན་ཡང་དགེ་བསྙེན་བསླབ་པའི་གཞི་ལྔ་བླངས་པ་སྟེ། ཡིན་ན་ཡང་ཕར་ལབ་དུས་སྒང་ལ། དགེ་སློང་དགེ་བསྙེན་གྱི་སྡོམ་པ་ཞུ་མཁན་གྱི་གསར་པ་ཅིག་སླེབས་ཡོང་དུས་ཁོ་ལ་ཡོངས་རྫོགས་དགེ་བསྙེན་ཟེར་མཁན་དེ་སྤང་བྱ་ལྔ་མ་གཏོགས་སྤང་དགོས་ཀྱི་མ་རེད། བསྲུང་བྱ་ལྔ་མ་གཏོགས་ཡོད་མ་རེད་ཅེས་གསུང་གི་ཡོད་རེད། ཨ་ནི་སྡོམ་པ་ཡང་དེ་འདྲ་རང་གནང་གི་ཡོད་རེད་ཟེར་བ་རེད། འདི་དགོས་པ་ག་རེ་རེད་ཟེར་ན། དང་པོ་ནས་ཡོངས་རྫོགས་དགེ་བསྙེན་སྡོམ་པ་ཞུ་བར་སླེབས་དུས་ཁྱོད་རང་གི་བསྲུང་བྱ་10་སྲུང་སྤང་བྱ་ལྔ་མང་ལབ་ན། དེ་ནི་ཁོས་དེ་འདྲའི་གྲངས་ཀ་མང་པོ་ང་ཡོང་ས་མ་རེད། ད་ངས་སྡོམ་པ་ཞུ་གི་མིན་ཟེར་ལབ་པའི་ཉེན་ཁ་ཡོད་པ་ཡིན་དུས། ཨ་ནི་གྲངས་མང་བའི་འཇིགས་པ། གྲངས་མང་པོ་འདུག་ངས་ཞུ་ཐུབ་ས་མ་རེད་ཟེར་བ་དེ་འདྲའི་གི་སྐྱོན་དེ་སྤང་བར་བྱེད་པའི་ཆེད་དུ་ཡོངས་རྫོགས་དགེ་བསྙེན་གྱི་བསྲུང་བྱ་ལྔ་སྲུང་སྤང་བྱ་ལྔ་སྤང་གི་རེད་གསུངས་པ་རེད་ཟེར་བ་རེད། དེ་ཡིན་པ་དེ་ནས་ཤུནྱ་ཤྲཱི་གིས་མཛད་པའི་དགེ་བསྙེན་གྱི་སྡོམ་པ་རྒྱས་པ་ལས། ཡན་ལག་ལྔ་ཡི་ཆོ་ག་ནི། ཡན་ལག་ལྔ་ཡི་ཆོ་ག་ནི་སྟེ། ངོ་མ་བྱས་ན་10་སྤང་། 10་སྲུང་བྱེད་ཀྱི་ཡོད་རེད་དེ། ལྔ་སྲུང་གི་ཡོད་རེད། ལྔ་སྤང་གི་ཡོད་རེད་ཅེས་གསུང་བའི་དགོས་པ་ག་རེ། གསུང་དགོས་དགོས་པ་ལྟ་བུ་དེ་ནི། གཞུག་པར་ནི་འདོད་པས་སོ་སྟེ། དགེ་བསྙེན་གྱི་སྡོམ་པ་ལེན་པ་ལ་སེམས་མ་སྐྲག་པར་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་ལེན་པའི་ཆེད་དུ་གསུངས་པ་ཡིན་ནོ་ཟེར་བ་རེད། ཨ་ནི་ཁ་ཅིག་དགེ་བསྙེན་གྱི་སྡོམ་པ་ལ་ལོག་ལྟ་སྤངས་པ་ལེན་པ་ཐོས་ཏེ་སྡེ་སྣོད་ཀྱི་རྒྱུས་ཆུང་བར་ཟད་དོ་ཟེར། ཡང་བོད་པ་ཁ་ཅིག་བོད་པ་ཁ་ཤས་ཀྱིས་འདི་འདྲ་ལབ་ཀྱི་འདུག་ཟེར་བ་རེད། དགེ་བསྙེན་གྱི་སྡོམ་པ་ལེན་པར་བྱ་བ་ལ་དང་པོ་སྡོམ་པ་གཞན་དག་ཅིག་ལེན་དགོས་རེད་ཟེར་བ་རེད། ལོག་ལྟ་སྤངས་པ། ལོག་ལྟ་སྤངས་པ་ལེན་པ། ལོག་ལྟ་སྤངས་པ་ལེན་པ་སྟེ། ལོག་ལྟ་སྤང་གི་ཡིན་ཟེར་བའི་སྡོམ་པ་ཅིག་ལེན་དགོས་རེད་ཟེར་བ་རེད། དེ་འདྲའི་རྣམ་གཞག་དེ་འདྲའི་བྱེད་པ་བྱེད་ཀྱི་ཡོད་རེད་ཟེར། ཆོས་རྗེ་ས་སྐྱ་པཎ་ཁོང་གིས་གོ་སོང་ཟེར་བ་རེད། འདི་ལྐུགས་རྟགས་འདྲ་པོ་རེད། ག་རེ་ཟེར་ན། ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་ཞུ་འདོད་ཡོད་པ་ཡིན་ན། དེ་ནི་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་པའི་རྟགས་རེད་མ་གཏོགས་པའི། དེ་ནི་ལས་རྒྱུ་འབྲས་ལ་ཡིད་ཆེས་མེད་མཁན་དེ་འདྲ་གང་ཡང་མ་རེད་ཟེར་བ་རེད། ཁ་ཤས་ལབ་དགོས། བོད་པ་ཁ་ཤས་དེ་འདྲ་ལབ་དགོས་འདུག་ད་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་ཞུ་བར་བྱེད་པའི་ཆེད་དུ་དང་པོ་ལོག་ལྟ་སྤངས་པའི་སྡོམ་པ་ཅིག་ལེན་དགོས་རེད་ཟེར་གྱི་འདུག་ཟེར་བ་རེད། འདི་ལྐུགས་རྟགས་སྐད་ཆ་རེད་ཟེར་བ་རེད། བྱས་ཙང་ཁ་ཤས་ལ་བོད་པ་ཁ་ཅིག་གིས་དགེ་བསྙེན་གྱི་སྡོམ་པ་ལེན་པར་བྱ་བ་ལ་དང་པོ་ག་རེ་བྱེད་དགོས་རེད། ལོག་ལྟ་སྤངས་པ་ལེན་པ་སྟེ། ལོག་ལྟ་སྤངས་པའི་སྡོམ་པ་ཟེར་མཁན་ཅིག་ལེན་དགོས་ཀྱི་ཡོད་རེད་ཟེར། དེ་ནས་ལོག་ལྟ་སྤངས་པའི་སྡོམ་པ་ལེན་ཚར་དུས་དེ་ནས་གཞི་ནས་དགེ་བསྙེན་གྱི་སྡོམ་པ་ལེན་དགོས་རེད་ཅེས་ནས། དེ་ནས་ལབ་ཀྱི་སྐད་ཆ་ལབ་ཀྱི་ཡོད་པ་དང་ལག་ལེན་ལ་དེ་འདྲ་བྱེད་ཀྱི་ཡོད་པ་དེ་འདྲའི་སྐོར་ཅིག་ཆོས་རྗེ་ས་སྐྱ་པཎ་ཁོང་གིས་ཐོས་སོང་ཟེར་བ་རེད། དེ་རེད་དེ། དེ་ཚོ་སྡེ་སྣོད་ཀྱི་རྒྱུས་ཆུང་བར་ཟད་སོ་ཟེར་ན། སྡེ་སྣོད་ཀྱི་དོན་དག་དང་དུ། སྡེ་སྣོད་གསུམ་གྱི་དོན་དག་དང་དུ་ཡག་པོ་ཧ་མ་གོ་ནས་ཨ་ནི་གང་བྱུང་མང་བྱུང་བཤད་ཤེས་པ་རེད་ཟེར་བ་རེད། ག་རེ་ཟེར་ན། སྡེ་སྣོད་ཀྱི་དོན་དག་ཆ་ཚང་ཧ་གོ་སོང་ན། དེ་ནི་དེ་འདྲའི་རྙོག་དྲ་ཡོང་གི་མ་རེད། ལོག་ལྟ་སྤོང་བའི་སྡོམ་པ་ཟེར་མཁན་ཅིག་སྡེ་སྣོད་ནང་ལ་གསུང་དགོས་ར་གསུང་ཡོད་མ་རེད་ཟེར་བ་རེད། ཁོ་མི་གཅིག་དགེ་བསྙེན་གྱི་སྡོམ་པ་ཞུ་བར་སླེབས་སོང་ན། ཁོ་ལ་ལོག་ལྟ་སྤོང་བའི་དགེ་བསྙེན་གྱི་སྡོམ་པ་གནང་དགོས་ཀྱི་མ་རེད། དགེ་བསྙེན་སྡོམ་པ་ཞུ་འདོད་ཡོད་པ་ཙམ་གྱིས་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་པའི་རྟགས་རེད་དེ་བ་རེད། དེ་འདྲའི་དེ་ནི་ཆོས་ལ་རྒྱུས་མེད་མཁན། ཉམས་མྱོང་མེད་མཁན་དེ་ཚོ་གི་ཁ་ནས་གང་ཐོན་བཤད་པའི་སྐད་ཆ་རེད་ཟེར་བ་རེད། ཉན་ཐོས་བྱེ་བྲག་སྨྲ་བ་དེ་ལས་གཞན་པའི་དགེ་བསྙེན་མི་འདོད་ཟེར། ཉན་ཐོས་རྣམས་ཀྱི་ནང་ནས་བྱེ་བྲག་སྨྲ་བ་རྣམས་ཀྱིས་དེ་ནས་རྣམས་ཀྱིས་གོང་དུ་བཤད་ཟིན་པའི་དགེ་བསྙེན་ལྔ་པོ་ལས་གཞན་པའི་དགེ་བསྙེན་དྲུག་པ་བདུན་པ་བརྒྱད་པ་ལ་སོགས་པ་མི་འདོད་ཟེར་བ་རེད། ད་འདིར་བ་ག་སོ་རེད། ཉན་ཐོས་རྣམས་ཀྱི་ནང་ནས་ཉན་ཐོས་ལ་ཇི་ལྟར་མང་པོ་ཡོད་ར། ཉན་ཐོས་རྣམས་ཀྱི་ནང་ནས་བྱེ་བྲག་སྨྲ་བ་རྣམས་ཀྱིས་དེ་ནས་དགེ་བསྙེན་ཁས་ལེན་གྱི་རེད་དེ། གོང་དུ་བཤད་ཟིན་པའི་སྐྱབས་གསུམ་འཛིན་པའི་དགེ་བསྙེན་ལྟ་བུ། སྣ་གཅིག་སྤྱོད་པའི་དགེ་བསྙེན་ལྟ་བུ། སྣ་འགའ་སྤྱོད་པའི་དགེ་བསྙེན་ལྟ་བུ། ཕལ་ཆེར་སྤྱོད་པའི་དགེ་བསྙེན་ལྟ་བུ། ཡོངས་རྫོགས་དགེ་བསྙེན་ལྟ་བུ། དེ་འདྲའི་ལྔ་ཙམ་ཁས་ལེན་གྱི་རེད་མ་གཏོགས། ལྔ་པོ་དེ་ལས་གཞན་པའི་དགེ་བསྙེན་དྲུག་པ། དེ་ནས་ཚངས་སྤྱོད་དགེ་བསྙེན་ཟེར་མཁན་འདྲ་བོ། གོང་མའི་དགེ་བསྙེན་ཟེར་བ་དེ་འདྲའི་ཁོ་ཚོ་མི་འདོད་ཟེར་ནས་ཁས་ལེན་བྱེད་ཀྱི་མ་རེད་ཟེར་བ་རྩ་ནས། ད་ཡིན་ན་མདོ་སྡེ་པས་ཀྱིས་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། ལྔ་པོའི་སྟེང་དུ་ལྔ་བཤད་ཟིན་པ་དེའི་སྟེང་དུ་ཡང་དགེ་བསྙེན་གཞན་དག་དེ་འདྲ་ཁས་ལེན་གྱི་རེད་ཟེར། རྒྱན་གྱི་མདོ་སྡེ་པ་དག་ཟེར། མདོ་སྡེ་པ་འདི་ལ་འདུག་མདོ་སྡེ་པ་ན་འདི་ཆེད་དུ་བརྗོད་པའི་ཚོམས་ལས་བྱུང་བའི་ཚིགས་བཅད་ཡིན་ས་རེད། རྒྱན་གྱིས་བརྒྱན་པར་བྱས་ཀྱང་ཆོས་སྤྱོད་ཅིང་། དུལ་ཞིང་ཡང་དག་སྡོམ་དང་ཚངས་པར་སྤྱོད། འབྱུང་པོ་ཀུན་ལ་བྱེད་པ་སྤངས་པ་སྟེ། དགེ་སློང་དགེ་སྦྱོང་དེ་ཡིན་བྲམ་ཟེ་དེ། ཞེས་བྱ་བའི་གཞུང་ལ་བརྟེན་ནས་སམ། ཡང་མདོ་སྡེ་པ་དང་ད་དེ་ནང་པའི་གྲུབ་མཐའ་བཞི་ཡོད་རེད་བ། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཟེར། བྱེ་བྲག་སྨྲ་བ་ཟེར་དུས་དེ་ནས་དེ་རེད། བྱེ་བྲག་ཟེར་དེ། བྱེ་བྲག་དེ་རེད། དེ་བྱེ་བྲག་སྨྲ་བ་ཟེར་དེ་བྱེ་བྲག་ཟེར་དེ་དེ་རེད། བྱེ་བྲག་བཤད་མཛོད་ཟེར་བའི་གཞུང་ཅིག་ཡོད་རེད། དེ་མདོ་ལས་ཀྱང་། སངས་རྒྱས་ཀྱིས་གསུངས་པའི་མདོ་ལས་ཀྱང་། དགྲ་བཅོམ་པ་རྣམས་ཀྱིས་བརྩམས་བཞག་པའི་བྱེ་བྲག་བཤད་མཛོད་ཟེར་བའི་བསྟན་བཅོས་དེ། སྨྲ་བ་ཟེར་ན་ཁས་ལེན་པར། བསྟན་བཅོས་དེ་གལ་ཆེ་ཁས་ལེན་མཁན་གྱི་ཨ་ནི་ཆོས་ལུགས་ཡིན་དུས་གང་ལ་བྱེ་བྲག་སྨྲ་བ་ཞེས་པ་རེད། མདོ་སྡེ་པ་ཟེར་དུས། སངས་རྒྱས་ཀྱིས་གསུངས་པའི་མདོ་དང་། དགྲ་བཅོམ་པ་རྣམས་ཀྱིས་བརྩམས་པའི་བསྟན་བཅོས་གཉིས་ཀྱི་ནང་ནས་མདོ་གལ་ཆེ་བ་ཁས་ལེན་མཁན་གྱི་གྲུབ་མཐའ་དེ་ལ་ཨ་ནི་མདོ་སྡེ་པ་ཟེར་བ་རེད། སེམས་ཙམ་པ་ཟེར་ཡོང་དུས་གང་ལ་དེ་ནི་ཁམས་གསུམ་སེམས་ཀྱི་རང་བཞིན་ཡིན་པར་ཁས་ལེན་མཁན་གྱི་གྲུབ་མཐའ་དེ་ལ། དེ་ནི་སེམས་ཙམ་པ་ཟེར་གྱི་རེད། ད་དབུ་མ་པ་ཟེར་དུས་དེ་ནི་ཆོས་ཀྱི་གནས་ལུགས་ཁས་ལེན་མཁན་གྱི་གྲུབ་མཐའ་དེ་རེད། དེ་འདྲའི་བཞི་ཡོད་པའི་ནང་ནས་ཨ་ནི་གཉིས་པར་མདོ་སྡེ་པ་ཟེར་མཁན་དེ། ཁོང་ཚོས་ཟེར་དུས་སུ་ད། རྒྱན་གྱིས་བརྒྱན་པར་བྱས་ཀྱང་ཆོས་སྤྱོད་ཅིང་སྟེ། དེ་ནི་ལུས་ལ་རྒྱན་ཆས་ཀྱིས་བརྒྱན་པ་ཡིན་ན་ཡང་ཆོས་བྱེད་མཁན་ཟེར་བ། རྒྱན་གྱིས་བརྒྱན་པར་བྱས་ཀྱང་ཆོས་སྤྱོད་ཅིང་སྟེ། ལུས་ལ་རྒྱན་ཆ་སྣ་ཚོགས་པ་བཏགས་ནས་བསྡད་ཡོད་བཞིན་དུ་ཆོས་བྱེད་ཐུབ་མཁན། དཔེར་ན་མགོ་ལ་དབུ་རྒྱན། དེ་ནས་དཔུང་པ་ལ་དཔུང་རྒྱན། ལག་པ་ལ་དེ་ནས་ལག་གདུབ། རྐང་པ་ལ་རྐང་རྒྱན་ལ་སོགས་པ། དེ་ནས་གཟུགས་པོ་ཡོངས་རྫོགས་ལ་དེ་ནས་རྒྱན་ཆ་སྣ་ཚོགས་པས་བརྒྱན་ནས། རྒྱན་ཆ་སྣ་ཚོགས་པས་བརྒྱན་ནས་ཡོད་བཞིན་དུ་ཡང་ཆོས་བྱེད་ཐུབ་མཁན་ཡིན་པ་གཅིག་བྱས། ཨ་ནི་དུལ་ཞིང་ཟེར་ན་དེ་ནས་ལུས་ངག་ཡིད་གསུམ་ཉོན་མོངས་ཀྱི་དབང་དུ་མ་ཤོར་བ་ཡིན་མཁན་བྱས། ཡང་དག་སྡོམ་ལ། ཡང་དག་སྡོམ་ལ་ཟེར་དུས་གང་ལ་དེ་ནི་སྤང་བྱ་མ་ལུས་པ་སྤང་ཐུབ་མཁན་ཟེར་བ་རེད། རང་རང་གི་སྤང་བྱ་མ་ལུས་སྤང་ཐུབ་མཁན། ཚངས་པར་སྤྱོད་དེ་མི་ཚངས་སྤྱོད་སྤངས་ཚར་བ་ཡིན་མཁན་བྱས། འབྱུང་པོ་ཀུན་ལ་བྱེད་པ་སྤངས་པ་སྟེ། དེ་ནི་ག་སོ་རེད། སེམས་ཅན་ཀུན་ལ་སེམས་ཅན་སུ་འདྲ་ཅིག་ཡིན་ན་ཡང་གནོད་འཚེ་མི་བྱེད་པ། ད་དེ་འདྲ་དེ། སུ་ཡིན་ན་དེ་འདྲ་ཉམས་ལེན་བྱེད་མཁན་དེ་དགེ་སློང་ཡང་ཁོ་རེད། དགེ་སྦྱོང་ཟེར་ན་དགེ་ཚུལ་ཡང་ཁོ་རེད། བྲམ་ཟེ་ཡང་དེ་ཡིན་ཙང་བྲམ་ཟེ་ཡང་ཁོ་རེད་ཟེར་བ་རེད། མདོར་ན་འདི་འདྲ་ཅིག་ཆེད་དུ་གསུངས་པ་རེད་ཟེར་བ་རེད། དེ་ནས་ལུས་ལ་རྒྱན་ཆ་སྣ་ཚོགས་པ་བཏགས་ནས་བསྡད་ཡོད་བཞིན་པའི་སྐབས་སུ་ཡང་ཆོས་བྱེད་ཐུབ་མཁན། དབང་པོ། དེ་ནས་དབང་པོ་དུལ་པོ་ཡོད་མཁན་ཟེར་དུས་སོ་སོའི་གི་སྒོ། དབང་པོའི་སྒོ། དེ་ནས་དབང་པོའི་སྒོ་དྲུག་པོ་དེ་དེ་ནས་ཉོན་མོངས་ཀྱི་དབང་གིས་མ་ཤོར་བ། དེ་ནས་ཡང་དག་སྡོམ་ལ་སྤང་བྱ། རང་རང་གི་སྤང་བྱ་ཐམས་ཅད་སྤང་ཐུབ་མཁན། ཚངས་པར་སྤྱོད་ཟེར་ན་མི་ཚངས་སྤྱོད་མི་བྱེད་མཁན། འབྱུང་པོ་ཀུན་ལ་བྱེད་པ་སྤངས་པ་སྟེ་སེམས་ཅན་སུ་འདྲ་ཅིག་ཡིན་ན་ཡང་གནོད་འཚེ་མི་བྱེད་མཁན། དེ་འདྲའི་གང་ཟག་དེ་དགེ་སློང་ཟེར་ན་ཡང་འགྲིག་གི་རེད། དགེ་སྦྱོང་དེ་དགེ་ཚུལ་ལབ་ན་ཡང་དེ་ལ་འགྲིག་གི་རེད། བྲམ་ཟེ་ལབ་ན་ཡང་དེ་ག་རང་ཡིན། ཞེས་གསུངས་པའི་གཞུང་ལ་བརྟེན་ནས། དེ་ནི། ཞེས་གསུངས་པ་གཞུང་ལ་བརྟེན། ད་འདིའི་སྐབས་སུ། ཚིག་ཚངས་པར་སྤྱོད་ཟེར་བའི་ཚིག་དེ་གཙོ་བོ་སྒྲུབ་པ་ཡིན་ས་རེད། སྒྲུབ་པ་ཡིན་ས་རེད། བྱས་ཙང་ཞེས་གསུངས་པའི་གཞུང་ལ་བརྟེན་ནས་དེའི་སྟེང་དུ་ཟེར་ན། དེ་ནས་དེའི་སྟེང་དུ། དེའི་སྟེང་དུ་ཟེར་དུས་གང་དེ་རེད་བ། ག་སོ་རེད། ཡོངས་རྫོགས་དགེ་བསྙེན་གྱི་བསླབ་བྱ་ལྔ་པོ་དེའི་སྟེང་དུ་ཟེར་བ་རེད། ཡོངས་རྫོགས་དགེ་བསྙེན་བསླབ་བྱ་ལྔ་ཡོད་རེད་བ། དེ་ནས་དེ་རེད་བ། སྲོག་གཅོད་སྤངས་པ་དང་གཅིག་བྱས། རྫུན་སྤངས་པ་དང་གཉིས་བྱས། མ་བྱིན་པ་ལེན་པར་སྤངས་པ་དང་གསུམ་བྱས། ལོག་གཡེམ་སྤངས་པ་དང་བཞི་བྱས། དེ་ནས་ཆང་སྤངས་པ་དང་ལྔ་ཡོད་རེད་བ། ལྔ་པོ་དེའི་སྟེང་དུ་དེ་ནས་དེ་རེད་བ། ག་སོ་ལྔ་པོ་དེ་མི་ཚངས་སྤྱོད་སྤངས་པ་རེད། དེ་མི་ཚངས་སྤྱོད་སྤངས་ནས་དེ་འདྲའི་ སྤངས་པའི་དགེ་བསྙེན་ཅིག་ཡོད་རེད། དེ་འདྲའི་དགེ་བསྙེན་དེ་ལ་མིང་ཚངས་པར་སྤྱོད་པའི་དགེ་བསྙེན་ལབ་གི་ཡིན་ཟེར། ཚངས་སྤྱོད་དགེ་བསྙེན་ཁས་ལེན་པ་རེད། ད་ཁོས་ལྔ་པོ་དེའི་སྟེང་དུ་ཟེར་ན། ཡོངས་རྫོགས་དགེ་བསྙེན་གྱི་བསླབ་བྱ་ལྔ་པོ་དེའི་སྟེང་དུ་མི་ཚངས་སྤྱོད་སྤངས་པ། ག་རེ་ཟེར་ན། ཡོངས་རྫོགས་དགེ་བསྙེན་གྱི་ལོག་གཡེམ་སྤངས་པ་རེད་མ་གཏོགས་མི་ཚངས་སྤྱོད་སྤངས་ཡོད་མ་རེད། ཅང་མི་ཚངས་སྤྱོད་སྤངས་པ་རེད། མི་ཚངས་སྤྱོད་སྤངས་པའི་ཨ་ནི་དགེ་བསྙེན་དེ་ལ་མིང་གསར་པ་ཚངས་པར་སྤྱོད་པའི་དགེ་བསྙེན་ཟེར། ཚངས་པར་སྤྱོད་པའི་ཚངས་པར་སྤྱོད་པ་ཟེར་ན། ཚངས་པར་སྤྱོད་པ་ཟེར་ན་མི་ཚངས་སྤྱོད་མི་བྱེད་པའི་དགེ་བསྙེན་ཟེར་བ་རེད། དེ་དགེ་བསྙེན་དང་གཅིག་འཐད་པ་གཅིག་འདོད་ཀྱི་འདུག་ཟེར་བ་རེད། ད་འདི་རེད། མདོ་སྡེ་པས་ཁས་ལེན་བྱས་པ་རེད། ཨ་ནི་ཚངས་སྤྱོད་དགེ་བསྙེན་ཟེར་ཁས་ལེན་བྱེད་ཀྱི་འདུག་ཟེར། ཡང་འཕགས་པ་གནས་བརྟན་སྡེ་པ་དག་གིས། ཡང་ཉན་ཐོས་ཀྱི་བྱེ་བྲག་རེད། ཉན་ཐོས་ཀྱི་ནང་གསེས་འཕགས་པ་གནས་བརྟན་སྡེ་པ་དག་གིས་ཡང་དགེ་བསྙེན་འཐད་པ་ཅིག་ཁས་ལེན་བྱེད་ཀྱི་འདུག་ད་གནས་བརྟན་སྡེ་པ་དང་དེང་སང་གི་དཔེར་ན་ཤྲི་ལང་ཀ་ལ་སོགས་པ་དེ་ཚོ་ཡང་གནས་བརྟན་སྡེ་པ་རེད། ཡིན་ན་ཡང་ད་གནས་བརྟན་སྡེ་པ་ལ་ནང་གསེས་མང་པོ་ཞེ་པོ་ཡོད་པ་ཡིན་དུས་ཁོ་ཚོས་ཁས་ལེན་གྱི་ཡོད་མེད་ཧ་གོ་མ་སོང་། ཁས་ལེན་སྲིད་པ་རེད། ཡིན་ནའི་ད་གཅིག་རེད། གནས་བརྟན་སྡེ་པ་གཅིག་འདི་འདུག་ཨ། ཡང་འདི་འདྲའི་དགེ་བསྙེན་གསར་པ་ཅིག་ཁས་ལེན་པ་རེད། བསྙེན་གནས་ཡན་ལག་བརྒྱད་པ་ཇི་སྲིད་འཚོའི་བར་དུ་བླངས་ན་གོས་མེད་དགེ་བསྙེན་ཡིན་ཟེར་གྱི་འདུག་ཟེར། ཡང་ཁོ་ཚོ་གི་འདི་འདྲ་རེད། བསྙེན་གནས་ཡན་ལག་བརྒྱད་ཀྱི་སྡོམ་པ་དེ། ཇི་སྲིད་འཚོའི་བར་དུ་མ་ཤི་བར་དུ་ཁས་བླངས་ནས་སྲུང་བསྡད་མཁན་གྱི་ཨ་ནི་དགེ་བསྙེན་དེ་ལ་ཨ་ནི་གོས་མེད་དགེ་བསྙེན་ཟེར་གྱི་ཡིན་ཟེར་གྱི་རེད། བསྙེན་གནས་ཡན་ལག་ལྔ་ཟེར་དུས་ག་ལ་བསྙེན་གནས་ཡན་ལག་བརྒྱད་ཟེར་དུས། བསྙེན་གནས་ཡན་ལག་བརྒྱད་ཀྱི་སྡོམ་པ་རེད། བསྙེན་གནས་ཡན་ལག་བརྒྱད་ཀྱི་སྡོམ་པ་ཟེར་དུས་བ་དེ་རེད་བ། ད་སྲོག་གཅོད། རྫུན། དེ་ནས་དེ་རེད་བ། མ་བྱིན་ལེན། དེ་ནས་དེའི་སྒང་དུ་དེ་རེད་བ། ཁ་སོ་རེད། ལོག་གཡེམ་བཅས་བཞི་བཅས། དེ་དེའི་སྟེང་དུ་དེ་ནས་ཕྱི་དྲོའི་ཁ་ཟས་སྤང་། དེ་ནས་ཆང་སྤང་བཅས་དྲུག་བཅས། དེའི་སྟེང་དུ་དེ་ནས་ག་རེ་ཟེར་རེད། ཕྲེང་བ་ལ་སོགས་པ་རྒྱན་ཆ་གི་ཕྲེང་བ་ལ་སོགས་པ་སྤངས་པ་བཅས། དེའི་སྟེང་དུ་ཉལ་ཁྲི་མཐོ་པོ་ལ་སོགས་པའི་སྟེང་དུ་ཉལ་རྒྱུ་ལ་སོགས་པ་སྤངས་པ་རེད། དེ་བརྒྱད་སྤངས་པ་ལ་ཨ་ནི་བསྙེན་གནས་ཡན་ལག་བརྒྱད་པ་གི་སྡོམ་པ་ཟེར་དགོས་རེད། དེ་བསྙེན་གནས་ཡན་ལག་གི་སྡོམ་པ་ཟེར་དུས། མདོར་ན་རྩ་བ་བཞི་བྱུང་བ་རེད། བསྙེན་གནས་ཡན་ལག་བརྒྱད་ཟེར་ན་རྩ་བ་བཞི་རེད་བ། སྲོག་གཅོད་སྤངས་པའི་སྲོག་གཅོད་སྤངས་པ། མ་བྱིན་ལེན་པར་སྤངས་པ། རྫུན་སྤངས་པ། ལོག་པར་གཡེམ་པ་སྤངས་པ་བཞི་བཅས། ཨ་ནི་དེའི་སྟེང་དུ་ཆང་སྤངས་པ། དེ་ནས་ཕྱི་དྲོའི་ཁ་ཟས་སྤངས་པ། ད་དྲུག་བཅས། དེ་ནས་གར་གར་སྤངས་པ་རེད། གར་དང་ཨ་ནི་གར་འདྲ་མི་འདྲ་འཁྲབ་ཡས། ཕྲེང་བ་འདྲ་མི་འདྲ་བཏགས་ཡས་དེ་བདུན་པ་དེར་དེ་སྤངས་པ། ཨ་ནི་བརྒྱད་པ་དེ་ཉལ་ས་ཉལ་ཁྲི་ལྟ་བུ་མཐོ་པོ་སྟེང་དུ་ཉལ་རྒྱུ་སྤངས་པ། དེ་ཚོ་དེ་ཡན་ལག་བརྒྱད་པ་ཟེར་རེད། བྱས་ཙང་སྤངས་པ་དེ་ཡན་ལག་བརྒྱད་པའི་སྡོམ་པ་རེད། བྱས་ཙང་དེ་ལྟ་བུའི་བསྙེན་གནས་ཡན་ལག་བརྒྱད་པའི་སྡོམ་པ་དེ་དང་པོར་ཞུས། དེ་ནས་ཇི་སྲིད་འཚོའི་མ་ཤི་བར་དུ་སྲུང་བསྡད་མཁན་གྱི་དགེ་བསྙེན་ཡོད། དེ་འདྲའི་དགེ་བསྙེན་མིང་ལ་གོས་མེད་དགེ་བསྙེན་ཟེར་གྱི་ཡིན་ཞེས། དེ་ནས་འཕགས་པ་གནས་བརྟན་སྡེ་པའི་མན་ངག་བརྒྱུད་པ་ལས་ཐོས་ཟེར། ཞེས་པའི་སྐོར་གཅིག་དེ་ནས་འཕགས་པ་གནས་བརྟན་སྡེ་པའི་ཞེས་པའི་སྐོར་གཅིག་ད་དེ་འདྲའི་གི་འདོད་ཚུལ་གྱི་སྐོར་གཅིག་གཞུང་དངོས་སུ་མཐོང་མ་སོང་། འདི་ལྟར་གསུང་གི་འདི་ཐོས་སོང་གོ་སོང་གསུང་མཁན་དེ་དབྱིག་གཉེན་རེད། དེ་འདྲ་ཅིག་འདོད་ཀྱི་ཡོད་པ་འདོད་ཀྱི་ཡོད་རེད་ཟེར་བའི། འདོད་ཀྱི་ཡོད་པའི་རྣམ་གཞག་གསལ་བའི་གཞུང་དེ་འདྲའི་ཡིག་ཆ་ཐོག་ལ་བྲིས་བཞག་པ་དེ་འདྲ་གས་མཐོང་མ་སོང་སྟེ། ཡིན་ན་ཡང་འཕགས་པ་གནས་བརྟན་སྡེ་པ་རྣམས་ཀྱིས་འདི་འདྲ་རང་དེ་དགེ་བསྙེན་ཅིག་ཁས་ལེན་གྱི་ཡོད་པ་དེ་བླ་མ་བརྒྱུད་པའི་མན་ངག་ལས། དེ་ནི་འཕགས་པ་དབྱིག་གཉེན་དག་གིས་ཐོས་སོང་ཞེས་དབྱིག་གཉེན་གསུངས་པས། གང་ལྟར་དེ་ནི་གོས་མེད་ཞེས་བྱ་བར་འདོད་དོ། གང་ལྟར་དེ་ནི་གནས་བརྟན་སྡེ་པ་རྣམས་ཀྱིས་སྔར་བགྲངས་ཟིན་པའི་དགེ་བསྙེན་དང་མ་འདྲ་བ་གོས་མེད་དགེ་བསྙེན་ཞེས་པ་ཅང་ཟུར་དུ་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་འདི་རེད་བ། གོས་འདྲ་བོ་དེ་འཕགས་པ་གནས་བརྟན་སྡེ་པའི་མན་ངག་བརྒྱུད་པ་ལས་འདི་དོན་དག་ག་རེ། གནས་བརྟན་སྡེ་པ་དེ་ཚོ་གིས་གོས་མེད་དགེ་བསྙེན་ཟེར་ཏེ་ཁས་ལེན་བྱེད་ཀྱི་ཡོད་པའི་སྐོར་གྱི་ཡིག་ཆ་དེ་འདྲའི་ཁོང་གིས་མིག་མཐོང་མ་སོང་སྟེ། ཁོ་ཚོ་དེ་འདྲའི་ཅིག་ད་ལྟ་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་ན། ཁོ་རང་ཚོ་བླ་མ་བརྒྱུད་པ་ནས་བྱུང་བའི་མན་ངག་བརྒྱུད་ནས་དབྱིག་གཉེན་གྱིས་ཐོས་སོང་ཟེར་ཞེས་གསུངས་པས། ཞེས་གསུངས་པས། དེ་ནི་འཕགས་པ་གནས་བརྟན་པའི་ལུགས་ལ་གོས་མེད་དགེ་བསྙེན་ཞེས་བྱ་བའི་ དགེ་བསྙེན་ཟུར་པ་ཞིག་ཀྱང་ཡོད་པར་འདོད་དོ་ཟེར་བ་རེད། དེ་ནས་ད་གུས་མེད་དགེ་བསྙེན་དེ་ཐེག་པ་ཆེན་པོས་ཁས་ལེན་དང་མི་ལེན་ཟེར་ན། མིང་ཁས་ལེན་གྱི་མ་གཏོགས་དོན་དག་ད་ཁས་ལེན་གྱི་འདུག་ཟེར་བ་རེད། ཡང་འདི་རེད། ཐེག་པ་ཆེན་པོ་ཡང་དོན་འདི་བཞེད་དོ་ཟེར་དུས། ཐེག་པ་ཆེན་པོའི་ལུགས་ལ་ཡང་། དེ་ནས་གུས་མེད་དགེ་བསྙེན་ཟེར་བའི་མིང་གང་ཡོད་མ་རེད་ཟེར། མིང་དེ་འདྲ་བཏགས་ཀྱི་མ་རེད་དེ། གང་ལྟར་གུས་མེད་དགེ་བསྙེན་གྱིས་གང་གནང་བའི་རྣམ་གཞག་གུས་མེད་དགེ་བསྙེན་གྱི་ཉམས་ལེན་ནང་བཞིན་བྱེད་མཁན་གྱི་དགེ་བསྙེན་ཅིག་ཡོད་པར་ཐེག་པ་ཆེན་པོ་ཡང་བཞེད་ཀྱི་རེད་ཟེར། ཐེག་པ་ཆེན་པོ་ཡང་དོན་འདི་བཞེད་དེ་ཟེར། དོན་འདི་བཞེད་དོ་མ་ན་རོ་མ་རེད། འགྲེང་བུ་རེད། དོན་འདི་བཞེད་དེ་ཟེར་བ་རེད། དེ་ནི་ཐེག་པ་ཆེན་པོའི་ལུགས་ལ་ཡང་ཟེར། ཐེག་པ་ཆེན་པོའི་ལུགས་ལ་ཡང་གུས་མེད་དགེ་བསྙེན་ཟེར་བའི་མིང་ཁས་ལེན་གྱི་མ་གཏོགས་པའི་དོན་དག་ཉམས་ལེན་དེ་འདྲ་རང་བྱེད་ཀྱི་ཡོད་པ་ཅིག་ཁས་ལེན་བྱེད་ཀྱི་འདུག་ཟེར་བ་རེད། དེ་ག་འདྲ་རེད་ཟེར་ན། དཀོན་མཆོག་བརྩེགས་པའི་མདོ་ན། དེ་ཡང་དཀོན་མཆོག་བརྩེགས་པའི་མདོ་ལས། དཀོན་མཆོག་བརྩེགས་པའི་མདོ་ན་འདི་འདུག་གསུངས། རྒྱལ་པོའི་བུ། སྙིང་རྗེ་ཆེ་སེམས་ཀྱིས། བསྙེན་གནས་ཡན་ལག་བརྒྱད་པ་ཇི་སྲིད་འཚོའི་བར་དུ་བླངས་པར་བཤད་དེ་ཟེར་དུས། རྒྱལ་པོའི་བུ། སྙིང་པོ་ཆེ་སེམས་ཀྱིས་ཟེར་ན། རྒྱལ་པོའི་བུ་གཅིག་ཡིན་པ། ཁོ་རང་གི་མིང་ལ་སྙིང་རྗེ་ཆེར་སེམས་ཟེར་བ་རེད། རྒྱལ་པོའི་བུ་ཡིན་མཁན་མིང་ལ་སྙིང་རྗེ་ཆེར་སེམས་ཟེར་མཁན་གཅིག་གིས། ཨ་ནི་བསྙེན་གནས་ཡན་ལག་བརྒྱད་པའི་སྡོམ་པ་དང་པོར་ཞུས་ནས། ཇི་སྲིད་འཚོའི་བར་ཟེར་ན་མ་ཤི་བར་དུ་ཉམས་ལེན། མ་ཤི་བར་དུ་བླངས་ནས་ཉམས་ལེན་བྱེད་མཁན་ཅིག་ཡོད་པར། དེ་ནས་དཀོན་མཆོག་བརྩེགས་པའི་མདོ་ནང་ལ་བཤད་འདུག་ཟེར་བ་རེད། བཤད་འདུག་ཟེར་བ་རེད། བྱས་ཙང་། འོན་ཀྱང་གུས་མེད་མིང་མ་བཏགས་སོ། དོན་དག་ལ། དེ་ནས་གནས་བརྟན་སྡེ་པ་རྣམས་ཀྱིས་ལབ་པ་ནང་བཞིན་གུས་མེད་དགེ་བསྙེན་གྱི་ཉམས་ལེན་བྱེད། གུས་མེད་དགེ་བསྙེན་གང་ཉམས་ལེན་བྱེད་པའི་ཆོས་དེ་ཉམས་ལེན་བྱེད་ཀྱི་འདུག་སྟེ། ཡིན་ན་ཡང་དེ་འདྲའི་གི་ཐེག་པ་ཆེན་པོའི་སྐབས་སུ་དེ་འདྲ་དེ་ལ་གུས་མེད་མིང་མ་བཏགས་སོ་ཟེར་ན། གུས་མེད་དགེ་བསྙེན་ཟེར་བའི་མིང་དེ་འདྲ་གི་བཏགས་མི་འདུག་ཟེར་བ་རེད། ད་འདི་ག་རེ་ཟེར་བ་རེད། གནས་བརྟན་སྡེ་པ་གིས་འདིར་བྱས་པ་རེད། འཕགས་པ་གནས་བརྟན་སྡེ་པ་རྣམས་ཀྱིས་བསྙེན་གནས་ཡན་ལག་བརྒྱད་པའི་སྡོམ་པ་དང་པོར་ཞུས། མ་ཤི་བར་དུ་སྲུང་བསྡད་མཁན་ཅིག་འདུག་དེའི་མིང་ལ་ཨ་ནི་གུས་མེད་དགེ་བསྙེན་ཟེར་གྱི་ཡིན་ཟེར་བ་རེད། འོ་ན་དེ་འདྲའི་གི་ཁོང་ཚོ་དེ་འདྲའི་ཁས་ལེན་བྱེད་པའི་དེབ་དེ་འདྲ་ཡོད་རེད་པས། དཔེ་ཆ་དེ་འདྲ་ཡོད་རེད་པས་ཟེར་ན། དཔེ་ཆ་དེ་འདྲ་གང་ཡང་ཡོད་མ་རེད། ཁོང་ཚོ་དེ་འདྲའི་བྱེད་པའི་སྐོར་ཅིག་ཁོ་རང་ཚོ་བླ་མ་བརྒྱུད་པའི་མན་ངག་ལ་བརྟེན་ནས་ནི་རིམ་པ་བཞིན་བརྒྱུད་བྱུང་བ་ཅིག་དབྱིག་གཉེན་ངེད་ཀྱིས་གོ་སོང་ཟེར་བ་རེད། བྱས་ཙང་དེ་འདྲ་ཡིན་དུས་ཁོང་ཚོའི་ལུགས་ལ་གུས་མེད་དགེ་བསྙེན་ཟེར་གྱི་འདུག་ཟེར་བ་རེད། ཐེག་པ་ཆེན་པོ་ཡང་གུས་མེད་དགེ་བསྙེན་ཟེར་བའི་དོན་དག་ཅིག་ཁས་ལེན་གྱི་འདུག་མ་གཏོགས། མིང་ཁས་ལེན་གྱི་མི་འདུག་མ་གཏོགས་དོན་དག་ཅིག་ཁས་ལེན་གྱི་འདུག་ཟེར་བ་རེད། ག་རེ་ཟེར་ན། དཀོན་མཆོག་བརྩེགས་པའི་མདོའི་ནང་ལ་བྱང་ཆུབ། ག་སོ་རེད། རྒྱལ་པོའི་བུ་མིང་ལ་སྙིང་རྗེ་ཆེར་སེམས་ཟེར་མཁན་གཅིག་གིས་བསྙེན་གནས་ཡན་ལག་བརྒྱད་པའི་སྡོམ་པ་དང་པོར་ཞུས་ནས། ཨ་ནི་མ་ཤི་བར་དུ་ཉམས་ལེན་བྱས་པ་ཅིག་གསལ་གྱི་འདུག་དོན་དག་ལ་ད་ག་རང་གུས་མེད་དགེ་བསྙེན་གྱི་ཉམས་ལེན་ད་ག་རང་རེད་དེ། ཡིན་ན་ཡང་ཐེག་པ་ཆེན་པོའི་ལུགས་ལ་འདི་ལ་མིང་གུས་མེད་དགེ་བསྙེན་ཟེར་ནས་གང་ཡང་བཏགས་མི་འདུག་ཟེར། འོན་ཀྱང་དེ་ལ་གུས་མེད་དེ། གུས་མེད་དགེ་བསྙེན་ཞེས་པའི་མིང་ཐེག་པ་ཆེན་པོ་རྣམས་ཀྱིས་མ་བཏགས་སོ་ཟེར་བ་རེད། གོ་མིན་འདི་སམ་སྐྲྀ་ཏའི་སྐད་ཡིན་ཏེ། འགྲེལ་པ་དག་ནག་ཕྱོགས་ས་དང་འོད་ཟེར་དང་། བ་ལང་མིག་དང་རྡོ་རྗེ་དང་། མཐོ་རིས་ཆུ་དང་དོན་ཀུན་ལ། མཁས་པས་གོ་སྒྲ་ངེས་གཟུང་བྱ། ཞེས་གསུངས་པས། ད་འོ་ན་གུས་མེད་དགེ་བསྙེན་ཟེར་བའི་གུས་མེད་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད། སྐད་ཆ་དྲིས་བྱུང་ན་ཟེར་བ་རེད། གུས་མེད་ཟེར། ད་གུས་མེད་ཀྱི་དགེ་བསྙེན་དེ་རྙོག་དྲ་ཧ་གོ་གི་རེད་བ། གུས་མེད་དགེ་བསྙེན་ཟེར་བྱུང་བ་རེད། གུས་མེད་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ལབ་བྱུང་ན། གུས་མེད་འདི་སམ་སྐྲྀ་ཏའི་སྐད་ཡིན་ཏེ། གུས་མེད་ཟེར་བའི་ཚིག་འདི་ལེགས་སྦྱར་གྱི་ཚིག་རེད་ཟེར་བ་རེད། ལེགས་སྦྱར་གྱི་ཚིག་རེད། ལེགས་སྦྱར་གྱི་ཚིག་རེད། ཚིག་རེད་ཟེར་བ། ད་དེ་ལེགས་སྦྱར་གྱི་ཚིག་ཡིན་དུས་ག་ལ། འདི་ལེགས་སྦྱར་གྱི་ཚིག་ཡིན་ན་ཡང་བོད་སྐད་ལ་བསྒྱུར་ཡས་ཡོད་རེད་དེ། འདི་བསྒྱུར་ཁག་པོ་ཡོད་རེད་གསུངས་པ་རེད། ལེགས་སྦྱར་གྱི་ཚིག་རེད་ད་རེད་དེ་བསྒྱུར་ཁག་པོ་ཡོད་རེད་ཟེར་བ་རེད། འགྲེལ་པ་དག་ཟེར། དེ་ནས་ག་རེ་ཟེར་ན། འགྲེལ་པ་དག་ཟེར་ན། དེ་སྒྲ་ཡི་སྐོར་ལ་མཁས་པ་ཡིན་མཁན་གྱི་ལེགས་སྦྱར་སཾ་སྐྲྀཏ་སྒྲ་ཚན་སཾ་སྐྲྀཏ་ཀྱི་སྐད་ཐོག་ལ་ཉམས་མྱོང་ཆེན་པོ་ཡོད་མཁས་པ་ཆེན་པོ་དེ་ཚོ་གིས་ཟེར་ཡོང་དུས་ག་ལ། གུས་མེད་ཟེར་མཁན་གྱི་གོ་དེ་དོན་དག་དགུ་ཙམ་ལ་འཇུག་གི་ཡོད་རེད་ཟེར་བ་རེད། དེ་འཇུག་འགྲོ་དུས་ག་ལ་བོད་སྐད་ལ་གཅིག་བསྒྱུར་བཤད་པ་ཡིན་ན་དེ་ནི་ཆ་ཚང་བ་ཡོང་གི་ཡོད་མ་རེད། བསྒྱུར་ཁག་པོ་ཅིག་ཡོད་རེད་བ། དེ་རེད། མདོར་ན་དང་པོ་དེ་རེད་བ། འོ་ན་ གོ་མི་དགེ་བསྙེན་ཟེར། གོ་མི་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། གོ་མི་འདི་སཾ་སྐྲྀ་ཏའི་སྐད་ཡིན་ཏེ། གོ་མི་ཟེར་བ་འདི་ལེགས་སྦྱར་གྱི་ཚིག་རེད་ཟེར་གི་རེད། དེ་སྒྲ་པ་དག་ཟེར་ན་སཾ་སྐྲྀ་ཏའི་མཁས་པ་ཆེན་པོ་ཡོད་མཁན་རྣམས་ཀྱིས་གོ་མི་གི་གོ་ཟེར་རྒྱུ་དེ་ལ་དོན་དག་དགུ་ཙམ་ཡོད་པ་བཤད་ཀྱི་ཡོད་རེད་ཟེར། དེ་ག་ན་བཤད་ཀྱི་ཡོད་ཟེར་ན་འདི་རེད། ངག་མཆོག་ཟེར་དེ་ཨ་ནི་སུ་བྷ་དྷ་རིན་ཆེན་འབྱུང་གནས་ཟེར་བའི་གཞུང་ཅིག་ཡོད་རེད། སུ་བྷ་དྷ་རིན་ཆེན་འབྱུང་གནས་ཟེར་བའི་གཞུང་ལས་ཨ་ནི་གོ་ཟེར་བ་དེ་དོན་དགུ་ལ་འཇུག་གི་ཡོད་པ་རེད། ངག་མཆོག་ཟེར་དེ་དཔེར་ན་ཝཱཀ་ཟེར་གྱི་འདུག་ལེགས་སྦྱར་སྐད་ལ། དེ་བོད་སྐད་ལ་ངག་ཟེར་གྱི་ཡོད་རེད། བྱས་ཙང་གོ་དེ་ངག་ལ་ཡང་འཇུག་འགྲོ་གི་རེད་ཟེར་བ་རེད། དེ་ནས་གདེང་ཟེར་གྱི་འདུག་ལེགས་སྦྱར་ལ་མཆོག་ལ་ཟེར་གྱི་རེད། ཨ་ནི་གོ་དེ་མཆོག་ལ་ཡང་འཇུག་འགྲོ་གི་རེད་ཟེར་བ་རེད། འོད་ཟེར་ཟེར་གྱི་འདུག་འོད་ཟེར། འོད་ཟེར་ཟེར་གྱི་ཨ་ནི་དེ་ས་འདུག་ས། འབུ་ཟེར་གྱི་འདུག་ལེགས་སྦྱར་སྐད་ལ་འབུ། འབུ་རེད། དེ་འབུ་ཟེར་ན་ས་རེད། དེ་ས་ལ་ཡང་གོ་གི་སྒྲ་འཇུག་འགྲོ་གི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་ལ་ངག་ལ་ཡང་གོ་སྒྲ་འཇུག་མཆོག་ལ་ཡང་གོ་སྒྲ་འཇུག་ས་ལ་ཡང་གོ་སྒྲ་འཇུག་འགྲོ་གི་རེད་ཟེར། གོ་ལ་ཡང་དང་མཚམས་མཚམས་ན་ངག་ལ་ཡང་གོ་གི་རེད། མཚམས་མཚམས་ན་མཆོག་ལ་ཡང་གོ་གི་རེད། མཚམས་མཚམས་ན་ས་ལ་ཡང་གོ་གི་རེད་ཟེར་བ་རེད། འོད་ཟེར་ཟེར་དུས་འདི། འོད་ཟེར་ཟེར་དུས་འདིར་འོད་ཟེར་ཟེར་དུས་གང་འདིར་བ། གི་རི་ཊ་ནི། གི་རི་ཊ་ནི་ཟེར་དུས་འོད་ཟེར་ཡང་ན་ཉི་མ། ཉི་མ་ལ་ཡང་གོ་གི་རེད་ཟེར་བ་རེད། ད་གོ་དེ་མཚམས་མཚམས་ལ་ངག་ལ་གོ། གོ་དེ་མཚམས་མཚམས་ལ་མཆོག་ལ་གོ། གོ་དེ་མཚམས་མཚམས་ལ་ཡང་ན་ས་ལ་གོ། གོ་དེ་མཚམས་མཚམས་ལ་འོད་ཟེར་ལ་ཡང་གོ་འགྲོ་གི་རེད་ཟེར་བ་རེད། ཡང་ད་ལྟ་དེར་བ་ལང་ཟེར་པ་ཤུ་ཟེར་གྱི་འདུག་པ་ཤུ་ཟེར་ན་དེ་ནི་བ་དང་གླང་གོག་ལ་སོགས་པ་དེ་ཚོ་རེད། གླང་གོག་ལ་སོགས་པ་དེ་ནི། ད་བ་ལང་ལ་ཡང་གོ་གི་སྒྲ་འཇུག་འགྲོ་རེད། གོ་ཐུབ་ཀྱི་རེད་ཟེར། དེ་ནས་མིག་ཟེར། མིག་ཟེར་གྱི་འདུག་ད་ལྟ་དེ་ང་རང་ཚོ་མིག་ནེ་ཏྲ། ནས་མིག་ལ་ཡང་དེ་ནས་གོ་གི་སྒྲ་འཇུག་འགྲོ་རེད་ཟེར། དེ་ནས་རྡོ་རྗེ། བཛྲ་ཟེར། བཛྲ་རྡོ་རྗེ་རེད། རྡོ་རྗེ་ལ་ཡང་གོ་གི་སྒྲ་འཇུག་འགྲོ་རེད། གོ་ཟེར་མཁན་མཚམས་མཚམས་ལ་བ་ལང་ལ་ཡང་འཇུག་མཚམས་མཚམས་ལ་མིག་ལ་ཡང་འཇུག་མཚམས་མཚམས་ལ་རྡོ་རྗེ་ལ་ཡང་འཇུག་འགྲོ་རེད་ཟེར་བ་རེད། དེ་འདིའི་ཆོས་ལ་སྭ་ཨརྒ་ཟེར་དུས་མཐོ་རིས། ཨ་ནི་གོ་སྒྲ་དེ་མཚམས་མཚམས་ལ་མཐོ་རིས་ལ་འཇུག་འགྲོ་གི་རེད་ཟེར། དེ་ན་ནི་མི་ལ་ཡིན་ས་མ་རེད། ལྷ་ཡུལ་ལྟ་བུ་རེད། ང་རང་ཚོ་ནམ་རྒྱུན་ཆོས་སྐད་ལ་དེ་ནི་མཐོ་རིས་ལྷ་དང་མི་ཟེར་གི་རེད། ད་རེས་དེ་ག་མཐོ་རིས་དེ་ལྷ་ཡུལ་གཅིག་པུ་རེད། ལྷ་ཡུལ་ལ་འཇུག་འགྲོ་གི་རེད་ཟེར་གི་རེད། ཨ་ནི་མཚམས་མཚམས་ལ་ཇལ་ཆུ་ལ་འཇུག་རེད་ཟེར་གི་རེད། གོ་དེ་ཆུ་ལ་ཡང་འཇུག་འགྲོ་གི་རེད། བྱས་ཙང་དོན་དགུ་ལ་དེ་ནི། གོ་ཞེས་པའི་སྒྲ་དེ་ངེས་པར་དུ་འཇུག་གི་ཡོད་པ་མཁས་པ་རྣམས་ཀྱིས་བློ་ཡིས་བཟུང་བར་བྱ་ཟེར་བ། བྱས་ཙང་གོ་སྒྲ་དེ་དོན་དགུ་ལ་འཇུག་ཞེས་གསུངས་པས། ཞེས་གསུངས་པས་ཟེར་བ། ཨ་ནི། གོ་མི་ཞེས་པ་དེ་བོད་སྐད་དུ་བསྒྱུར་ན། སྒྲ་ཕྱོགས་སུ་ལྷུང་བར་གྱུར་པས་ཏེ། དེ་ནི། མགོ་ཡི་སྒྲ་ཆ་ཚང་ཅིག་བཤད་ཐུབ་ཀྱི་མེད་པ་ཡིན་ཙང་ཟེར་བ་རེད། དེ་ནི། གཽ་ཏ་མའི་སྒྲ། གཅིག་པར་བོད་སྐད་དུ་མ་བསྒྱུར་ན་རང་འཇགས་བཞག་བཞག་པ་ལྟར་དུ། གོ་མི་ཟེར་བའི་སྒྲ་དེའང་བོད་སྐད་དུ་མ་བསྒྱུར་བར་རྒྱ་སྐད་དུ་རང་འཇགས་འཇོག་དགོས་པའི་རྒྱུ་མཚན་ཡང་དེ་ཡིན་ནོ་ཟེར་བ་རེད། ག་རེ་ཟེར་ན་ད་འདིར་བ། སྒྲ་ཕྱོགས་སུ་ལྷུང་གྱུར་པས་ཟེར་ན། གོ་ཞེས་པའི་སྒྲ་ཡི་དོན་ཆ་ཚང་བཤད་ཐུབ་ཡས་ཁྱོན་ནས་ཡོད་མ་རེད། བསྒྱུར་ན། ག་རེ་ཟེར་ན། གོ་དེ་བོད་སྐད་ལ་བསྒྱུར་བ་ཡིན་ན། བོད་སྐད་ལ་ཡང་གོ་ནང་བཞིན་ཚིག་ཅིག་རྙེད་དགོས་ཀྱི་ཡོད་རེད་བ། དེ་བོད་སྐད་ལ་ཡོད་མ་རེད། བྱས་ཙང་འདིར་དང་པོ་འདིར་གོ་མི་ཞེས་པའི་དོན་དག་ག་རེ་རེད་ཟེར་དྲིས་པ་རེད། དེ་ནི་གོ་མི་ཟེར་བ་དེ་ལེགས་སྦྱར་གྱི་ཚིག་རེད་ཟེར་བ་རེད། ཨ་ནི་བོད་སྐད་ལ་ག་རེ་རེད་ཟེར་ན། བོད་སྐད་ལ་འདི་འདི་རེད་ཟེར་ལབ་ཁག་པོ་ཡོད་རེད་ཟེར། བསྒྱུར་དཔེ་ཁག་པོ་རེད་ཟེར་བ་རེད། བསྒྱུར་ཁག་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། གོ་ཟེར་མཁན་དེ་དོན་དག་དགུ་ལ་གོ་ཡ་ཡོད་རེད། དེ་དོན་དག་དགུ་ལ་གོ་ཡ་ཡོད་དུས་ང་ཚོ་བོད་སྐད་ལ་འདི་འདྲའི་ཚིག་ཅིག་ཡོད་མ་རེད་ཟེར་བ་རེད། གོ་གི་ཚབ་བྱེད་ཐུབ་མཁན་ཚིག་ཅིག་ཡོད་མ་རེད། བྱས་ཙང་བསྒྱུར་ཐུབ་ཡོད་མ་རེད་ཟེར་བ་རེད། དེ་ལེགས་སྦྱར་གྱི་མཁས་པ་དེ་ཚོ་གོ་ཟེར་མཁན་ལ་དོན་དག་དགུ་ལ་འཇུག་གི་ཡོད་པའི་སྐོར་བཤད་ཀྱི་འདུག་ཟེར་བ་རེད། ལེགས་སྦྱར་གྱི་གཞུང་ག་བ་ལ་ཟེར་ན། དཔེར་ན་དེ་རུ་སུ་བྷ་དྷ་རིན་ཆེན་འབྱུང་གནས་ཟེར་བའི་སྒྲ་ཡི་བསྟན་བཅོས་ནང་དུ་ཨ་ནི་གོ་ཟེར་བ་དེ་དོན་དག་དགུ་ལ་འཇུག་པ་ཅིག་གསུངས་འདུག་ཟེར་བ་རེད། དེ་འདྲ་ཡིན་དུས་གོ་མི་ཟེར་བ་དེ་བོད་སྐད་དུ་བསྒྱུར་ཁ་བྱས་པ་ཡིན་ན། སྒྲ་ཕྱོགས་སུ་ལྷུང་བར་གྱུར་པས་ཟེར་ན། དེ་ནི་གོ་ཡི་སྒྲ་དོན་ཆ་ཚང་བཤད་ཐུབ་ཡ་མེད་པ་ཅིག་ཆགས་འགྲོ་གི་ཡོད་རེད། ཆགས་འགྲོ་དུས་ཨ་ནི་གོ་མི་བསྒྱུར་ཤེས་པ་ན་ནི་དེ་ནི་གོ་བ་ཏག་ཏག་མ་དེ་གོ་ལོག་ཐེབས་པའི་ཉེན་ཁ་ཡོད་རེད་ཟེར། བྱས་ཡིན་དུས་དཔེར་ན་གཽ་ཏམ་ཟེར་འདུག་བ། གཽ་ཏམ་ཟེར་ལེགས་སྦྱར་ཁོ་རང་བྲིས་འདུག་ང་ཚོ་བོད་སྐད་ལ་དུ་གཽ་ཏམ་ཟེར་འདུག་བ། གཽ་ཏ་མ། གོ་ག་ལ་ན་རོ་གཉིས་བྱས་དེ་ནི་ཏ་མ་ཡོད་རེད། དེ་ནི་འགྲིག་འདུག་འདི་ཚིག་རེད། འགྲིག་འདུག་རེད། ནས་བྲིས་སྟངས་འདིར་བྲིས་ག་རེ་ཟེར་ན། དེ་རེད་བ། ན་རོ་ཉིས་བརྩེགས་ཡོད་རེད། ཁོ་བོད་ཀྱི་ལེགས་སྦྱར་ཁོ་རང་བྲིས་ཡོད་འདུག་ག་གི་མགོ་ལ་ན་རོ་ཉིས་བརྩེགས་བྱས་ཏ་བྱས་མ་བྱས་རེད། དེ་ད་ལྟ་དེ་དང་སྒྲ་གདངས་གཅིག་པ་རེད། གའོ་ཟེར་གྱི་འདུག་གོ། ག་གི་མགོ་ལ་ན་རོ་གཉིས་ཡིན་ན་གའུ་ཆགས་འགྲོ་གི་རེད་བ། གའུ་ཆགས་འགྲོ་གི་རེད། གའུ་ཏ་མ་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་རེད། གའུ་ཏ་མ་ཟེར་དེ་འཇུག་ས་ཡུལ་ལྔ་ལ་འཇུག་འགྲོ་གི་རེད། འདི་ལ་ཡུལ་ལྔ་ལ་འཇུག་འགྲོ་གི་རེད་དེ་སངས་རྒྱས་བཅོམ་ལྡན་ལ་ཡང་འཇུག་གི་རེད། དེ་གའུ་ཏ་མ་ཟེར་དེ་ཡང་བོད་སྐད་ལ་མ་བསྒྱུར་བར་རྙོག་དྲ་ཡོད་པ་ཡིན་དུས་གའུ་ཏ་མའི་གོ་དེ་ག་ས་ག་ལ་འཇུག་འགྲོ་དགོས་པ་ཡིན་དུས་བོད་སྐད་ལ་མ་བསྒྱུར་རང་འཇགས་བཞག་བཞག་པ་རེད། དཔེ་དེ་ལྟར་དུ་ད་ལྟ་གོ་མི་ཞེས་པའི་གོ་དེ་ཡང་བོད་སྐད་དུ་མ་བསྒྱུར་བར་རྒྱ་སྐད་དུ་རང་འཇགས་བརྗོད་པའི་རྒྱུ་མཚན་དེ་ཡིན་ནོ་ཟེར་བ་རེད། ད་འདིའི་དོན་དག་དེ་སྙིང་དོན་འདི་རེད། དང་པོ་སྐད་ཆ་དྲིས་རེད་བ། གོ་མི་ཞེས་པའི་དོན་དག་ག་རེ་ཟེར་བ་རེད། གོ་མི་ཟེར་མཁན་དེ་ལེགས་སྦྱར་གྱི་ཚིག་རེད་ཟེར། ལེགས་སྦྱར་ཚིག་ཡིན་ན་ཧ་ལས་ག་རེ་བོད་སྐད་ལ་ལབ་དང་ཟེར་ན་ད་བོད་སྐད་ལ་བསྒྱུར་ཁག་པོ་ཞེ་པོ་ཡོད་རེད་ཟེར་བ་རེད། ག་རེ་རེད། བསྒྱུར་ཁག་པོ་གང་ཡིན་ན་ཟེར་ན། གོ་མི་གོ་དེ་དོན་དགུ་ལ་འཇུག་འགྲོ་དགོས་རེད། དོན་དགུ་ལ་འཇུག་འགྲོ་བ་ཡིན་དུས་ག་ལ་བསྒྱུར་ཁ་བྱས་པ་ཡིན་ན་དོན་གཅིག་མ་གཏོགས་མཚོན་མ་ཐུབ་པ་ཆགས་འགྲོ་ཡོད་པ་རེད། དོན་གཅིག་མ་གཏོགས་མཚོན་མ་ཐུབ་ན་ཨ་ནི་རྙོག་དྲ་ཡོང་གི་རེད། ཨ་ནི་གོ་བ་ཏག་ཏག་སླེབས་པའི་རྩར་གོ་ལོག་ཐེབས་འགྲོ་བའི་ཉེན་ཁ་ཡོད་རེད། བྱས་ཙང་མ་བསྒྱུར་ནས་རང་འཇགས་བཞག་བཞག་པ་རེད་ཟེར། དཔེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་གཞན་གཅིག་གཽ་ཏ་མ་ཟེར་གྱི་ཡོད་རེད། གཽ་ཏ་མ་དེ་ཡང་གཅིག་པ་གཅིག་རྐྱང་རེད། གོ་དེ་ག་ས་ག་ལ་འཇུག་འགྲོ་དགོས་པ་ཡིན་དུས་རྙོག་དྲ་ཡོད་པ་དེ་མ་བསྒྱུར་ནས་བཞག་བཞག་པ་རེད་ཟེར་གྱི་ཡོད་རེད། འོ་དེ་ནང་བཞིན་ཡིན་ཟེར་གྱི་ཡོད་རེད། ཨ་ནི་དེ་ནང་བཞིན་མང་པོ་ཡོང་གི་འདུག་དེ་ད་ལྟ་འདི་ལ་གོ་ཞེས་པའི་སྒྲ་དེ་འཇུག་ཡུལ་དགུ་བཤད་འདུག་ཨ་ནི་འཆི་མེད་མཛོད་ནང་ལ་གོ་ཞེས་པའི་སྒྲ་དེ་ལ་འཇུག་ཡུལ་10་བཤད་འདུག་ཡང་མདའ་ལ་ཡང་འཇུག་གི་ཡོད། གོ་ཞེས་པའི་སྒྲ་དེ་མདའ་ལ་ཡང་འཇུག་འགྲོ་གི་ཡོད་10་བཤད་འདུག་ད་དུང་ཡང་མང་པོ་ཡོང་གི་འདུག་དཔེར་ན་དེ་འདྲ་ཡོང་གི་འདུག་སྐར་མ་ལ་ཡང་གོ་ཞེས་པའི་སྒྲ་འཇུག་གི་རེད་ཟེར་གྱི་འདུག་ནམ་མཁའ་ལ་ཡང་གོ་ཞེས་པའི་སྒྲ་འཇུག་གི་རེད་ཟེར་གྱི་འདུག་རིན་པོ་ཆེ་ལ་ཡང་གོ་ཞེས་པའི་སྒྲ་འཇུག་གི་རེད་ཟེར་གྱི་འདུག་ཨ་ནི་ཨ་མ་ལ་ཡང་གོ་ཞེས་པའི་སྒྲ་འཇུག་གི་རེད་ཟེར་གྱི་འདུག་ཨ་ནི་བ་ལ་བརྟེན་ནས་བྱུང་བའི་དེ་ནས་འོ་མ། པགས་པ། དེ་ནས་བ་ཡི་གཅིན་པ་ལ་སོགས་པ་ཚང་མ་ལ་གོ་གི་སྒྲ་འཇུག་གི་རེད་ཟེར་གྱི་འདུག་བྱས་ཙང་དེ་ཡིན་དུས་དཔེ་བསྒྱུར་ཁག་པོ་ཡིན་ཟེར། གོ་ཟེར་དེ། གོ་མི་ཟེར་དེ་བོད་སྐད་ལ་བསྒྱུར་ཁག་པོ་རེད་ཟེར་བ་རེད། ད་གོ་མིན་དགེ་བསྙེན་ཟེར་གྱི་དོན་དག་དེ་རང་རེད། གོ་མིན་དགེ་བསྙེན་ཟེར་མཁན་ཅིག་ང་རང་ཚོ་བསམ་ན་ག་འདྲ་འཆར་དགོས་རེད་ཟེར་ན། ཨ་ནི་བསྙེན་གནས་ཡན་ལག་བརྒྱད་པའི་སྡོམ་པ་བླངས་ནས་ཇི་སྲིད་འཚོའི་བར་དུ་སྲུང་སྟེ་དགེ་བསྙེན་གཅིག་ལ་གོ་མི་དགེ་བསྙེན་ཟེར་གྱི་ཡོད་པ་དེ་ཙམ་བློ་ལ་ངེས་དགོས་རེད་མ་གཏོགས། གོ་མི་ཟེར་བ་དེ་བོད་སྐད་ལ་བསྒྱུར་ནས་འགྲོ་ཐུབ་ཡས་སྐོར་ཡོད་མ་རེད་ཟེར་བ་རེད། སྒྲ་ཕྱོགས་སུ་ལྷུང་འགྲོ། སྒྲ་ཕྱོགས་སུ་ལྷུང་བར་གྱུར་པ་ཟེར་ན། དོན་དག་གཅིག་གྱུར་དོན་དག་གཅིག་ཆད་བསྡད་པ་དེ་ཆགས་འགྲོ་བ་རེད། ག་རེ་ཟེར་ན། གོ་ཟེར་མཁན་དེ་དོན་དག་དགུ་ལ་འཇུག་གི་ཡོད་པ་ཡིན་དུས་བོད་སྐད་ལ་བསྒྱུར་ཁ་བྱས་པ་ཡིན་ན་གོ་མི་ཟེར་བས་ན། དེ་ནས་ག་སོ་རེད། ངག་ལྟ་བུ་ཅིག་ལ་བསྒྱུར་བཤད་པ་ཡིན་ན་ལྷག་མ་ཕྱོགས་ལ་ལོག་ཕྱོགས་དང་ས་ལ་སོགས་པ་ལྷག་བསྡད་ཀྱི་ཡོད་རེད། དེ་སྒྲ་ཕྱོགས་སུ་ལྷུང་སོང་བ་ཏག་ཏག་བསྒྱུར་ཐུབ་ཡོད་མ་རེད། ཨ་ནི་བཞག་བཞག་པ་རེད་ཟེར་བ་རེད། འདུལ་བ་མདོ་རྩ་ཐམས་ཅད་ཡོད། འདུལ་བ་མདོ་རྩ་ཐམས་ཅད་ཡོད་སྨྲའི་གཞུང་ཡིན་པས། འདུལ་བ། སློབ་དཔོན་ཡོན་ཏན་འོད་ཀྱིས་བརྩམས་པའི་འདུལ་བའི་གཞུང་འདུལ་བ་མདོ་རྩ་ཟེར་གྱི་ཡོད་རེད། འདི་སུས་ཁས་ལེན་གྱི་ཡོད་རེད་ཟེར་ན། ཐམས་ཅད་ཡོད་སྨྲའི་གཞུང་ཐམས་ཅད་ཡོད་པར་སྨྲ། གཞི་ཐམས་ཅད་ཡོད་པར་སྨྲ་བ་རྣམས་ཀྱིས་ཁས་ལེན་པའི་གཞུང་ཆེན་རེད། འདུལ་བའི་གཞུང་ཆེན་རེད་ཡོད་རེད། ཡང་འདི་སྡེ་པ་18་ཟེར་བྱུང་བ་རེད་བ། སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་ཕེབས་ནས་ཨ་ནི་ནང་པའི་གི་དེའི་སྐབས་ལ་ཆོས་ལུགས་མ་འདྲ་བ་འདྲ་བ་ཅིག་དེ་ནས་18་ཆགས་སོང་བ་རེད། སྡེ་པ་18། སྡེ་པ་18་ནང་ན་གཙོ་བོ་གཅིག་གཞི་ཡོད་པར་སྨྲ་བའི་སྡེ་པ་དེ་རེད་དེ་རེད། ད་ལྟ་ང་ཚོ་བོད་ལ་རབ་བྱུང་དེ་ཚོ་གི་གཞི་བཞག་ས་བོད་ཀྱི་འདུལ་བ་དང་དེ་ནས་སྡོམ་པ་ཚང་མ་འབྱུང་ས་འདྲ་བ་དེ་གཞི་ཡོད་པར་སྨྲ་བའི་ལུགས་རེད། ཐམས་ཅད་ཡོད་སྨྲའི་སྡེ་ཟེར་ད། འདུལ་བ་མདོ་རྩ་འདི། ཐམས་ཅད་ཡོད་སྨྲ་དང་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་རྣམས་ཀྱིས་ཁས་ལེན་པའི་འདུལ་བའི་གཞུང་ཆེན་ཡིན་རེད། ཡིན་ནའི་གཞི་ཐམས་ཅད་ཡོད་པར་སྨྲ་བ་རྣམས་ཀྱིས་ད་ཚངས་སྤྱོད་དགེ་བསྙེན་ཁས་ལེན་གྱི་ཡོད་མ་རེད་ལ། གོ་མིའི་དགེ་བསྙེན་ཡང་ཁས་ལེན་གྱི་ཡོད་མ་རེད། ཁས་མི་ལེན་པ་ཡིན་ཙང་། དེ་ནས་ཁས་ལེན་དགོས་བྱས་འདི་རེད་བ་ག་ཚོད། འདུལ་བ་མདོ་རྩ་ཐམས་ཅད་ཡོད་སྨྲའི་གཞུང་ཆེན་ཡིན་པས་ཚངས་སྤྱོད་དང་གོ་མི་གཉིས་མ་གསུངས་ཟེར། འདུལ་བ་མདོ་རྩ་ཟེར་མཁན་དེ་ནི་དེ་རེད་ག་སོ་རེད། ཐམས་ཅད་ཡོད་སྨྲའི་གཞུང་ཡིན་པས་ཟེར། འདུལ་བ་མདོ་རྩ་ཟེར་མཁན་དེ་གཞི་ཡོད་ཐམས་ཅད་ཡོད་པར་སྨྲ་བའི་གྲུབ་མཐའ་དེ་ཚོ་ཁས་ལེན་པའི་གཞུང་ཅིག་རེད་ཟེར་བ་རེད། ཨ་ནི་གཞི་ཐམས་ཅད་ཡོད་པར་སྨྲ་བ་རྣམས་ཀྱི་ལུགས་ལ་ཚངས་སྤྱོད་དགེ་བསྙེན་ཟེར་མཁན་འདྲ་བོ། ཡོང་གོང་མའི་དགེ་བསྙེན་ཟེར་བ་འདྲ་པོ་ཁས་ལེན་གྱི་ཡོད་མ་རེད་ཟེར། ཁས་མི་ལེན་པ་ཡིན་ཙང་། ཚངས་སྤྱོད་དགེ་བསྙེན་གྱི་སྡོམ་པ་གནང་བའི་ཆོ་ག་དང་། གོང་མའི་དགེ་བསྙེན་གྱི་སྡོམ་པ་གནང་བའི་ཆོ་ག་གཉིས་ཨ་ནི་འདུལ་བ་མདོ་རྩ་ནང་ལ་མ་གསུངས་པ་རེད་ཟེར་བ་རེད། རྒྱུ་མཚན་དེས་ན་གཞི་ཡོད་པར་སྨྲ་བའི་འདུལ་འཛིན་རྣམས་ལ་ནི་འདི་ཉིད་ཀྱི་ཆོ་ག་མིན། བྱས་ཙང་རྒྱ་གར་ལ་ཡིན་ནའི་རེད། བོད་ལ་ཡིན་ནའི་རེད། གཞི་ཐམས་ཅད་ཡོད་པར་སྨྲ་བའི་འདུལ་བ་འཛིན་པའི་དགེ་སློང་རྣམས་ལ་ཨ་ནི་ཚངས་སྤྱོད་དགེ་བསྙེན་དང་གོང་མའི་དགེ་བསྙེན་འདི་ཉིད་ཀྱི་སྡོམ་པ་ལེན་པའི་ཆོ་ག་མི་འབྱུང་བའི་རྒྱུ་མཚན་ཡང་ཨ་ནི་གོང་དུ་བཤད་པ་དེ་ཡིན་ནོ་ཟེར་བ་རེད། ད་བོད་ཀྱི་འདུལ་འཛིན་དང་རྒྱ་གར་གྱི། བོད་ཀྱི་གཞི་ཡོད་པར་སྨྲ་བའི་འདུལ་བ་འཛིན་པ་དང་། རྒྱ་གར་གྱི་གཞི་ཐམས་ཅད་ཡོད་པར་སྨྲ་བའི་འདུལ་བ་འཛིན་པ་རྣམས་ཀྱི་ལ། གོང་མའི་དགེ་བསྙེན་གྱི་སྡོམ་པ་གནང་ཡག་གི་ཆོ་ག་དང་། ཚངས་སྤྱོད་དགེ་བསྙེན་གྱི་སྡོམ་པ་གནང་ཡག་ཆོ་ག་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། འདི་རྩ་བ་གྲུབ་མཐའ་ཁོ་རང་གི་གཞི་ཐམས་ཅད་ཡོད་པར་སྨྲ་བ་གི་ཁས་ལེན་གྱི་ཡོད་མ་རེད། ཁས་མི་ལེན་པ་ཡིན་ཙང་དེ་ནི་ཆོ་ག་མ་བྱུང་བ་རེད་ཟེར་བའི་རྒྱུ་མཚན་དེ་རེད་ཟེར། འདི་ཉིད་ཁྱིམ་ཐབ་སྤངས་པ་ཡིན་པས་ཟེར་ན། འདི་ཉིད་ཟེར་ན་ཚངས་སྤྱོད་དགེ་བསྙེན་དང་གོང་མའི་དགེ་བསྙེན་འདི་ཉིད་ཁྱིམ་ཐབ་སྟེ་མི་ཚངས་སྤྱོད་སྤངས་པ་ཡིན་པས། བྱས་ཙང་རབ་ཏུ་བྱུང་བའི་ནང་དུ་བསྡུ་མོད་ཀྱི་ཟེར། གྲྭ་པའི་ཁོངས་གཏོགས་འདྲ་པོ་བརྩིས་ན་གྲྭ་པའི་ཁོངས་གཏོགས་འདྲ་པོ་རེད་དེ་བ་རེད་ཟེར་བ་རེད། འདི་ཉིད་ཟེར་ན་ཚངས་སྤྱོད་དགེ་བསྙེན་དང་གཅིག་གོང་མའི་དགེ་བསྙེན་དང་གཉིས་ལ་ཁོ་འདི་ཉིད་ཟེར། ཁོ་གཉིས་ཁྱིམ་ཐབ་སྟེ་མི་ཚངས་སྤྱོད་སྤངས་པ་ཡིན་དུས་སྐབས་ལ་རབ་ཏུ་བྱུང་བའི་ནང་དུ་བསྡུ་མོད་ཀྱི་ཟེར། རབ་བྱུང་གི་ཁོངས་ལ་བསྡུ་དགོས་ཀྱི་རེད་ཟེར་བ་རེད། ཡིན་ན་ཡང་རབ་བྱུང་རེད་པས་ཟེར་ན། རབ་བྱུང་མ་རེད། གྲྭ་པ་ཕྱེད་ཀ་རེད་ཟེར། གྲྭ་པ་མ་རེད། གྲྭ་པའི་ནང་ལ་བསྡུ་དགོས་ཀྱི་རེད་དེ། གྲྭ་པ་མ་རེད། གྲྭ་པ་ཕྱེད་ཀ་རེད་ཟེར་དགོས་རེད། གྲྭ་པ་ཕྱེད་ཀ་ག་རེ་བྱས་ཆགས་པ་རེད་ཟེར་ན། བར་མའི་ཆོ་ག་མ་བྱས་པས། བར་མའི་ཆོ་ག་ཟེར་དུས་འདི་རེད། དགེ་ཚུལ་མ་གྲུབ། ད་དང་པོ་དགེ་བསྙེན་སྒྲུབ་བྱས། དེ་ནས་དགེ་ཚུལ་མ་གྲུབ་སྔོན་དུ་བར་མའི་ཆོ་ག་ཟེར་བྱས་ཡོད་རེད། སྐྱབས་འགྲོའི་སྡོམ་པ་ཅིག་ཡོད་པ་བྱས། ཨ་ནི་སྐྲ་གཏུབ། གྲྭ་ཆས་གཡོགས་བྱས་ཡོད་རེད། དེ་ལ་སོགས་པ་བྱས་ཡོད། དེ་ལ་བར་མའི་ཆོ་ག་བྱས་ཙང་ཁོ་ལ་དེ་འདྲའི་སྐྲ་གཏུབ་ཡོད་མ་རེད། གཟུགས་པོ་ལ་དེ་ནས་གྲྭ་པའི་དུག་ལོག་གཡོགས་ཡོད་མ་རེད། དེ་འདྲའི་གི་བར་མའི་ཆོ་ག་མ་བྱས་པ་ཡིན་དུས། ཚངས་སྤྱོད་དགེ་བསྙེན་དང་དེ་ནས་གོང་མའི་དགེ་བསྙེན་གཉིས་པོ་དེ་ཕྱེད་རབ་བྱུང་ཟེར། གྲྭ་པ་ཕྱེད་ཀ་རེད་ཟེར། གྲྭ་པ་ཕྱེད་ཀ་ཞེས་པའི་མིང་ཅིག་ཡོད་པར་ཨ་ནི་འདུལ་བའི་གཞུང་འགའ་ཞིག་ལས་འདུག་ཟེར་བ་རེད། འགའ་ཞིག་ན་གྲགས་སོང་ཟེར་བ་རེད། ད་འདི་དོན་དག་ག་ལ་བ་རེད་ཟེར་ན། གོང་མའི་དགེ་བསྙེན་དང་ཚངས་སྤྱོད་དགེ་བསྙེན་ཟེར་མཁན་དེ་གི་མི་ཚངས་སྤྱོད་སྤངས་པ་ཡིན་དུས་ག་ན་གྲྭ་པའི་ཁོངས་གཏོགས་རེད་ཟེར་བ། འོ་ན་གྲྭ་པ་རེད་དམ་མ་རེད་ཟེར་ན། གྲྭ་པ་མ་རེད། གྲྭ་པ་ཕྱེད་ཀ་རེད་ཟེར་བ། གྲྭ་པ་ཕྱེད་ཀ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་གཉིས་ལ་བར་མའི་ཆོ་ག་ཟེར་དེ་བྱས་ཡོད་མ་རེད་ཟེར་བ། བར་མའི་ཆོ་ག་ཟེར་ན། དེ་ནི་སྐྱབས་འགྲོའི་སྡོམ་པ་ཡོད་པའི་སྟེང་དུ་ཨ་ནི་སྐྲ་གཏུབ་བཅུག་སྐྲ་ཆ་ཚང་གྲྭ་པ་ནང་བཞིན་བཟོས། ཨ་ནི་གཟུགས་པོ་ལ་དེ་ནི་གོས་ཡན་གྱི་དུག་ལོག་གྲྭ་པའི་དུག་ལོག་ཏུ་གཡོགས། དེ་ལ་སོགས་པ་བྱེད་དགོས་རེད། དེ་འདྲའི་རྩ་ནས་མ་བྱས་པ་ཡིན་དུས་ཨ་ནི་གྲྭ་པ་མ་རེད། གྲྭ་པ་ཕྱེད་ཀ་རེད་ཅེས། དེ་ནི་གྲྭ་པ་ཕྱེད་ཀ་ལབ་ན་འགྲིག་གི་རེད་ཟེར་ནས་གཞུང་འགའ་ཞིག་ལ་གྲགས་འདུག་ཟེར་བ་རེད། འདི་དག་དགེ་བ་དང་མི་དགེ་བའི་རྒྱུ་འབྲས་ངོས་བཟུང་བ་ནི་ཡི་གེ་མང་གིས་དོགས་མ་བྲིས་སོ་ཟེར། ད་མདོར་ན། འདི་དག་གིས་དགེ་བ་དང་མི་དགེ་བའི་རྒྱུ་འབྲས་ངོས་བཟུང་བ་ནི་སྟེ། དགེ་བསྙེན་རྣམས་ཀྱི་བསྲུང་བྱ་དང་དགེ་བསྙེན་རྣམས་ཀྱི་སྤང་བྱ། དགེ་བ་བཅུ་དང་མི་དགེ་བ་བཅུ་རྣམས་ཀྱི་རྒྱུ་དགེ་བ་ཟེར་ན་འདི་འདྲ་ཅིག་ཟེར་གྱི་རེད། འབྲས་བུ་དགེ་བའི་འབྲས་བུ་འདི་འདྲ་ཅིག་འབྱུང་གི་རེད་ཟེར་བའི། དེ་ནི་དགེ་བ་རྒྱུ་དང་དགེ་བའི་འབྲས་བུའི་སྐོར་དང་། རྒྱུ་མི་དགེ་བ་ཟེར་ན་འདི་འདྲ་ཅིག་ཟེར་གྱི་རེད། མི་དགེ་བའི་འབྲས་བུ་ཟེར་ན་འདི་འདྲ་ཅིག་ཟེར་གྱི་རེད་ཟེར་ན་དངོས་གནས་བྱས་ན་ཤེས་དགོས་འདྲ་པོ་རེད་འདུག་སྟེ། ཡིན་ན་ཡང་ཚང་མ་ཐུབ་པ་དགོངས་གསལ་འདི་ནང་ལ་བཤད་བཤད་པ་ཡིན་ན། ཨ་ནི་དེ་བཤད་བཤད་པ་ནི་ཡི་གེ་མང་གི་ཟེར་ན་ཡི་གེ་མང་འགྲོ་ཡ་གི་ཉེན་ཁ་འདུག་ཟེར། ཡི་གེ་མང་སོང་ན་ཐུབ་པ་དགོངས་གསལ་སློབ་སྦྱོང་བྱེད་མཁན་རག་གི་མ་རེད། བྱས་ཙང་འདིར་མ་བྲིས་ཟེར། དེ་བྲིས་མེད། ཨ་ནི་དོ་སྣང་བྱེད་མཁན་དེ་ཚོ་གཞུང་གཞན་དང་གཞན་ནས་ཤེས་དགོས་རེད་ཟེར་བ་རེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ།